ཐོག་མ་འདི་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། འདིར་ཕེབས་པའི་བླ་སྤྲུལ་དགེ་བཤེས་དང་འདུས་ཚོགས་མང་དང་བཅས་པ་ལ་ཨ་ནི་ཞོགས་པའི་ཆ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་ག་རེ། དགེ་བཤེས་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན། ཨ་ནི་འདི་བ་ལ་ཨ་ནི་ནང་ཆོས་ཀྱི་ངོ་སྤྲོད་ཅིག་བྱེད་དགོས་ཀྱི་རེད་ཟེར་ནས་གསུངས་ཟེར་བ། ཨ་ནི་ང་ནང་ཆོས་ངོ་སྤྲོད་ཟེར་ནས་གལ་རེད་ཀྱི་མ་རེད། དོན་ནི་འདི་བ་ལ་ཨ་ནི་རིན་པོ་ཆེ་དང་ཨ་ནི་དགེ་བཤེས་རྒན་པ་མང་པོ་ཅིག་ཕེབས་བསྡད་ཡོད་རེད། ཁོ་ཚོ་ལ་ཨ་ནི་ཞུས་ན་ཡག་པོ་ཡོད་རེད་ཟེར་ཏེ། ཨོ་གལ་ཡང་མ་རེད། ཨ་ནི་ད་རྒན་པ་དེ་ཚོ་གིས་ཨ་ནི་མང་པོ་གསུངས་ཚར་རེད། ད་ཡང་ཁྱེད་རང་ལ་ཅིག་བཤད་དགོས་རེད་ཟེར་དེ་ནས་གསུངས་སོང་། དེ་འདྲའི་གོ་སྐབས་གནང་བ་དེ་ལ་ཨ་ནི་དགེ་བཤེས་བཀྲ་ཤིས་ལགས་གཙོས་པའི་ཨ་ནི་འགོ་ལས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད་ར། ད་འདས་པའི་ཉི་མ་འགའ་ཤས་ཅིག་ལ་ཨ་ནི་བཀའ་བརྒྱུད་ཀྱི་སྨོན་ལམ་དང་སྦྲགས་ནས་དེ་ནས་མར་སྒྲོལ་མ་འབུམ་ཚོགས་དང་འབྲེལ་ནས་ཨ་ནི་ཆོས་མང་པོ་ཅིག་བཤད་ཚར་སོང་ར་བ། ཨ་ནི་ཉི་མ་དང་པོ་དེ་ལ་ཨ་ནི་དྭགས་པོ་ཆོས་བཞི། ཨ་ནི་ཉི་མ་གཉིས་པ་དེ་ལ་ཨ་ནི་བློ་ལྡོག་རྣམ་བཞི། ཨ་ནི་དེ་ནས་མར་ཁ་སང་སྔོན་མ་དེ་ལ་ད་ཆོས་ཀྱི་སྡོམ་བཞི་ཟེར་ནས་བདག་ཅག་སྟོན་པ་གིས་ཆོས་དེ་མར་གསུངས་དུས། སྡོམ་ཚིག་ཆེན་པོ་བཞིའི་སྒོ་ནས་མར་བརྒྱབ་ནས་གསུངས་ཡོད་རེད། དེ་གི་ཆོས་སྡོམ་བཞི་ནང་ནས་ཨ་ནི་ཐོག་མ་མི་རྟག་པ་ཟེར་ཡས་དེ་སྐོར་དེ་ཨ་ནི་ཆོས་ལགས་ཀྱིས་ཨ་ནི་ངོ་སྤྲོད་རྒྱས་པ་གནང་ཚར་སོང་། དེའི་རྗེས་སུ་ཨ་ནི། ཨ་ནི་གཉིས་པ་དེ་ལ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ལབ་ཡ་དེ་རེད་རོ། ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡས་ཀྱི་སྐོར་དེ་ལ་ཁ་སང་མཁན་ཟུར་རིན་པོ་ཆེ་གིས་ཨ་ནི་ཅིག་སྡུག་བསྔལ་བ་ག་འདྲས་ཡོང་གི་ཡོད་མེད། སྡུག་བསྔལ་ཟེར་བ་དེ་ག་འདྲས་ཡོང་གི་ཡོད་མེད་འདི་སྐོར་ལ་ཨ་ནི་རྒྱས་ཤིང་རྒྱས་པ་ཅིག་འདི་གསུངས་ཚར་སོང་རོ། ཨ་ནི་ང་རང་གིས་ད་ལྟ་སྐབས་སུ་བབ་པ་དེ་ལ་ཆོས་ཀྱི་སྡོམ་བཞི་ནང་ནས་ཨ་ནི་ཆོས་གསུམ་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་སྐོར་གྱི་ལ་ཨ་ནི་ངོ་སྤྲོད་གནང་དགོས་རེད་ཟེར་ནས་དེ་འདྲའི་བཀའ་ཕེབས་སོང་རེད་བ། ད་སྤྱིར་བཏང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་ཨ་ནི་རྒྱ་ཆེན་པོ་དང་གཏིང་ཟབ་པོ། སྐྱབས་མགོན་རིན་པོ་ཆེ་ག་དུས་ནས་གསུང་གི་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ལ་ཨ་ནི་ཚུར་བསྡུས་པ་ཡིན་ན། ཨ་ནི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཨ་ནི་གཉིས་ནང་འདུ་གི་རེད་ཟེར་དེ་འདྲ་གསུངས་ཡོད་རེད། ད་དེའི་ནང་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་ཀྱི་ནང་ནས་ག་རེ་དེ་རིང་ང་རང་གིས་བཤད་ཡས་དེ་སྐབས་སུ་བབ་པ་དེ་ལྟ་བ་རྟེན་འབྱུང་གི་སྐོར་ལ་ཆགས་ཀྱི་ཡོད་རེད་རོ། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ལབ་དུས། སྟོང་པ་རེད་བདག་མེད་པ་རེད་ལབ་ར། ད་སྟོང་པ་ཟེར་དུས་ག་འདྲས་ཅིག་གོ་འགྲོ་གི་རེད་ལབ་དུས། སྟོང་ཞིང་བདག་མེད་པ་རེད་ལབ་དུས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ཟེར་དུས་ད་གང་ཟག་འགའ་ཞིག་གིས་ཨ་ནི་གོ་ཚུལ་མི་འདྲ་བ་མང་པོ་ཞིག་གོ་འགྲོ་གི་འདུག་འགའ་ཞིག་གིས་ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་ཡོད་མ་རེད་ཟེར་ན། མདོར་བསྡུས་ན་ང་ཚོ་གི་ལུས་དང་སེམས་གཉིས་པོ་འདི་ཨ་ནི་ངོ་བོ་ཐ་དད་ཀྱིས་སྟོང་པ་རེད་ལབ་མཁན་གོ་འགྲོ་མཁན་གཅིག་བྱེད་པ། ད་འགའ་ཤས་ཀྱིས་གོ་སྟངས་མི་འདྲ་བ་གཅིག་ལ་ག་འདྲས་གོ་གི་ཡོད་རེད་ལབ་དུས། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རེད་ལ། བདག་ཟེར་ཡས་དེ་ང་ཚོ་སྣང་བ་ཕུང་པོ་དང་ཨ་ནི་ཚོགས་བརྒྱད་གང་ལ་མ་ལྟོས་པ་ཨ་ནི་དེ་འདྲས་ཀྱིས་སྟོང་པ་རེད་མ་གཏོགས་ཨ་ནི་སྟོང་པ་རེད་ལབ་མཁན་གོ་འགྲོ་ཡ་གཅིག་བྱེད་རོགས། ད་ང་ཚོ་དེ་རིང་སྐབས་སུ་བབ་པ་འདི་ཨ་ནི་དམིགས་བསལ་གྱི་ཨ་ནི་རྗེ་བཙུན་སྒྲོལ་མ་གི་སྒོམ་བཟླས་དང་བཅས་པའི་འབྲི་གུང་ནི་ང་ཚོ་གང་ག་ཨ་ནི་ཅིག་ཐེག་པ་ཆེན་པོའི་ཆོས་ཅིག་ཡོད་ར། ཐེག་པ་ཆེན་པོའི་ཆོས་ད་དབུ་མ་པ་གིས་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་ཞེས་པའི་བདག་དེ་ག་རེ་གོ་དགོས་རེད་ལབ་དུས། ཨ་ནི་ཆོས་ཐམས་ཅད་རང་ངོས་ནས་གྲུབ་པས་སྟོང་པ་རེད་ཟེར་དེ་འདྲ་ཅིག་གོ་སྡོད་དགོས་ཡོད་རེད་བ། ད་ཆོས་ཐམས་ཅད་རང་ངོས་ནས་གྲུབ་པས་སྟོང་པ་རེད་ལབ་དུས་ག་འདྲ་ཅིག་གོ་ར་ནི། ད་ཁོ་རང་ངོས་ནས་གྲུབ་པས་སྟོང་སྟེ་ཟེར་སྟོང་པ་ཡིན་པའི་རྒྱུ་མཚན་ག་འདྲ་གོ་གི་རེད་ལབ་དུས། དབུ་མ་པ་གིས་ཁོ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་ད་རྒྱུ་མཚན་གོ་དགོས་རེད་བ། རྟེན་འབྲེལ་ཟེར། ད་རྟེན་འབྲེལ་ཟེར་ནས་ག་འདྲས་ལབ་ཀྱི་རེད་ལབ་དུས། སྤྱིར་བཏང་རྟེན་འབྲེལ་ཁོ་རང་ཟེར་བའི་ཚིག་གི་གོ་དོན་རང་རྟེན་འབྲེལ་ལབ་ཡས་ཀྱི་འདུག་རྟེན་ཞེས་པའི་ཚིག་དེ་གིས་ནི་ཡོད་པ་རྟག་མཐའ་ཟེར་གྱི་འདུག་ད་ཡོད་པ་རྟག་མཐའ་ཟེར་ནས་ག་འདྲས་ཡོད་ལབ་ན། ང་ཚོ་གི་ད་ལྟ་ཅིག་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ཕྱི་རོལ་ངོས་ནས་ཚུར་ཡོད་པ་ལྟ་བུ་སྣང་གི་ཡོད་རེད་དེ། དོན་དངོས་པོའི་གནས་ཚུལ་གྱི་ཕར་བཙལ་འགྲོ་ན་སྣང་བ་ནང་བཞིན་དུ་ཡོད་མ་རེད་ལབ་དུས། ཨ་ནི་ཡོད་པ་རྟག་མཐའ་བདེན་པར་གྲུབ་པའི་མཐའ་དེ་ཟེར་གྱི་ཡོད་རེད་ཟེར་ལབ་ཀྱི་འདུག་ད་འབྲེལ་ཟེར་དུས་ག་རེ་ལབ་དགོས་རེད་ན། ད་རང་ངོས་གྲུབ་པས་སྟོང་པ་རེད་ན། གང་ཟག་དེ་ང་རང་ངོས་གྲུབ་པས་སྟོང་པ་རེད་ན་ང་མེད་པ་རེད་པས་ཟེར་ན་ང་མེད་པ་ཆགས་ཡོད་མ་རེད། ག་རེ་ཟེར་ན་ང་ལས་བསགས་ཀྱི་ཡོད་རེད། ཚོར་བ་བདེ་སྡུག་མྱོང་གི་ཡོད་རེད། མེད་པ་ཆགས་ཡོད་མ་རེད་ལབ་དུས། ཨ་ནི་ཕན་ཚུན་ཨ་ནི་ཕུང་པོ་དང་ཨ་ནི་སོ་སོ་གཉིས་པོ་དེ་འབྲེལ་བ་ཡོད་རེད་ལབ་དུས། རྟེན་འབྲེལ་ཞེས་པའི་ཚིག་གིས་ནི་དེ་འདྲ་ཞིག་གོ་དགོས་ཀྱི་འདུག་རེད་བ། ད་ནི་སྤྱིར་བཏང་བྱས་པ་ཡིན་ན་རྟེན་འབྲེལ་དེ་ལ་ཨ་ནི་མར་སྡོམ་རྒྱབ་ཅིག་ཞུས་པ་ཡིན་ན། ཨ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་གཅིག་རེད་བ། རྒྱུ་དང་འབྲས་བུ་ངོ་བོ་ཐ་དད་པའི་རྟེན་འབྲེལ་གཅིག་ཨ་ནི་ངོ་བོ་གཅིག་པའི་རྟེན་འབྲེལ་གཅིག་དེ་འདྲ་ཅིག་མར་འདུས་དགོས་རེད་བ། ད་ངོ་བོ་གཅིག་པའི་རྟེན་འབྲེལ་དེ་ལ་ཡང་ཅིག་ཕ་རོལ་ཚུ་རོལ་ནང་ཨ་ནི་བདག་དང་གཞན་ཟེར། ཚོགས་པ་གཅིག་ནང་མེད་ན་ཡང་ཕན་ཚུན་ལ་རག་ལས་བསྡད་མཁན་གཅིག་ཅིག་རེད་བ། ཚོགས་པ་གཅིག་ནང་ཡོད་ན་ཡང་ང་ཚོ་གི་བདག་གི་ཕུང་པོ་ལྟ་བུ་ལ་མཚོན་ན་ཡང་སོ་སོ་གི་ཨ་ནི་ཕུང་པོའི་ཚོགས་པ་ནང་ལ་ཡོད་པའི་ཨ་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། ཨ་ནི་ངོ་བོ་གཅིག་ཏུ་ཡོད་ན་ཡང་ཕན་ཚུན་ལ་རག་ལས་བསྡད་མཁན་གྱི་ཨ་ནི་དེ་འདྲའི་སྐོར་གཅིག་ནི་གསུང་གི་འདུག་བ། ད་གཙོ་བོ་སྐབས་སུ་བབ་པ་ངས་ཨ་ནི་ཅིག་གང་ཤེས་ཐུབ་པ་དེ་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་སྐོར་དེ་ཨ་ནི་ཅིག་མང་ཙམ་ཤེས་ཐུབ་ན་བསམ་སོང་རོ། ད་རྒྱུ་འབྲས་ཀྱི་རྟེན་འབྲེལ་སྐོར་ཟེར་ན་ཨ་ནི་ག་འདྲ་ཡོད་རེད་ལབ་དུས། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཨ་ནི་རྒྱུ་འབྲས་གཅིག་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཉིས་བྱུང་གི་འདུག་ར། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཟེར་དུས་ག་རེ་བྱས་ན་ང་ཚོ་གི་ཨ་ནི་ལས་ཀ་སྡུག་ཅག་ཅིག་བྱས་ན་དེ་ནས་མ། ད་ང་ཚོ་ཨ་ནི་སྐྱེས་ཡོད་རེད། སྐྱེས་ཚར་དུས་ཤི་འགྲོ་དགོས་རེད་ར། ང་ཚོ་ཤི་ན་སྐྱེ་བ་ལེན་ས་དེ་ལ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ། མདོར་བསྡུ་ན་ཨ་ནི་ངན་འགྲོ་གསུམ་དང་བདེ་འགྲོ་གསུམ་ཟེར་དེ་ནས་མར་སྐྱེ་འགྲོ་གི་ཡོད་རེད་ར། ད་དེ་ཚོ་ག་འདྲས་སྐྱེ་འདུག་ན་རྒྱུ་དང་འབྲས་བུ་གི་དབང་གིས་སྐྱེ་ཡོང་གི་ཡོད་རེད། ད་ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ་ལ་ཨ་ནི་སྐྱེ་ཡས་ཀྱི་ལས་དེ་ང་ཚོ་རྒྱུ་དེ་ག་འདྲས་ཀྱིས་བསགས་ཀྱི་ཡོད་རེད་ལབ་དུས། ང་ཚོ་གི་ཨ་ནི་ལུས་ངག་ཡིད་ཀྱི་སྒོ་ནས་མི་དགེ་བ་བསགས་ཀྱི་ཡོད་རེད་རོ། བསགས་ས་དེ་གཞི་སུ་ལ་བརྟེན་ནས་བསགས་ཀྱི་ཡོད་རེད། ཨ་ནི་སངས་རྒྱས་ལ་བརྟེན་ནས་ཨ་ནི་མི་དགེ་བ་བསགས་ཚུལ་གཅིག་ཨ་ནི་སེམས་ཅན་ལ་བརྟེན་ནས་ཨ་ནི་མི་དགེ་བ་བསགས་ཚུལ་གཅིག་ཡོད་རེད་རོ། ད་སེམས་ཅན་ང་ཚོ་ཨ་ནི་ཅིག་ང་ཚོ་མི་ཕན་ཚུན་ཡིན་ན་འདྲ། ད་སེམས་ཅན་དེ་ནས་མར་དུད་འགྲོ་ཡིན་ན་འདྲ། དེ་ཚོ་ལ་ཨ་ནི་ཅིག་སྒོ་གསུམ་གྱི་ཨ་ནི་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་ཚོ་གིས་ཀུན་ནས་བསླངས་ནས་ཨ་ནི་ད་ཅིག་མི་དགེ་བའི་ལས་ལ་འཇུག་པ་ཡིན་ན། ད་ང་ཚོ་ག་ལ་སྐྱེ་འགྲོ་ཡས་ཀྱི་རྒྱུ་དེ་བསགས་ཀྱི་ཡོད་རེད་ལབ་ན། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡས་ཀྱི་རྒྱུ་དེ་བསགས་ཀྱི་ཡོད་རེད་རོ། དེ་འདྲའི་རྒྱུ་དེ་ལ་ཡང་ཨ་ནི་ད་ཅིག་རྒྱུ་ཡི་ཀུན་སློང་དུས་ཀྱི་ཀུན་སློང་དེ་འདྲའི་གི་སྒོ་ནས་ཨ་ནི་དམྱལ་བ་ལ་ཨ་ནི་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། ཨ་ནི་ཡི་དྭགས་ལ་ཨ་ནི་ད་བྱང་ན་གནས་པ་དང་ཨ་ནི་དེ་འདྲའི་མང་པོ་བྱེད་ཀྱི་འདུག་འོ་དེ་འདྲ་ཡོད་པ་ཡིན་ཙང་ཁོ་ཚོ་ང་ཚོ་ཀུན་སློང་ཆེ་ཆུང་གི་དབང་གིས་ཨ་ནི་ཅིག་སེམས་ཅན་ཅིག་བསད་པ་ཡིན་ན། ཨ་ནི་རྒྱུ་ཡི་ཀུན་སློང་ཨ་ནི་ཁོང་ཁྲོ་ཤུགས་ཆེན་པོའི་སྒོ་ནས་བསད་པ་དང་། ཨ་ནི་ད་ངས་བསད་པ་འགྲིག་སོང་བསམ་ཡ་འདྲ་བོ་དེ་འདྲའི་སྦྱོར་བ་ཤུགས་ཆེན་པོའི་སྒོ་ནས་བསད་པ་ཡིན་ན། ཨ་ནི་མ་ངན་སོང་གསུམ་ནང་ནས་སྡུག་པ་དེ་དམྱལ་བ་ར་དམྱལ་བ་བྱས། ཨ་ནི་དེ་ལས་ཡང་སྦྱོར་བ་ཆུང་རུ་བཏང་པ་ཡིན་ན། ཨ་ནི་ཡི་དྭགས་ཨ་ནི་དུད་འགྲོ་ཟེར་དེ་འདྲའི་ཨ་ནི་མ་ཅིག་བསགས་ཡོད་རེད། དེ་ཨ་ནི་མི་དགེ་བའི་ཀུན་ནས་བསླངས་ཏེ། མི་དགེ་བའི་ཀུན་ནས་བསླངས་ནས་ང་ཚོ་སྒོ་གསུམ་ར་ཡ་སྒོ་གསུམ་ར། ལུས་ཀྱི་སྒོ་ནས་སྲོག་གཅོད་པ། ཨ་ནི་མ་བྱིན་པ་ལེན་པ་ལོག་གཡེམ་བྱེད། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བྱེད། ཡིད་ཀྱི་སྒོ་ནས་གཙོ་བོ་དེ་བརྣབ་སེམས་བརྣབ་སེམས་ལོག་ལྟ། དེ་ནས་ཕར་འཕྲོས་ནས་འདོད་ཆགས་ཁོང་ཁྲོ་ཨ་ནི་རྩ་ཉོན་དྲུག་དང་ཉེ་ཉོན་བཞི་སོགས་མང་པོ་ཅིག་བཤད་ཀྱི་ཡོད་རེད། འོ་དེ་ཚོའི་སྒོ་ནས་ཨ་ནི་མི་དགེ་བ་ལ་འཇུག་ན། ཨ་ནི་འབྲས་བུ་ག་རེ་ལ་ཐུག་གི་ཡོད་རེད་ལབ་དུས། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡས་ཀྱི་ཨ་ནི་རྒྱུ་དེ་བསགས་ཀྱི་ཡོད་རེད། ད་ཨ་ནི་བདེ་འགྲོ་ལ་ཨ་ནི་ལྷ་དང་མི་དེ་འདྲ་རེད་བ། ད་དེ་འདྲའི་སྐོར་དེ་ལ་ང་ཚོ་ཨ་ནི་དེ་རིང་གི་ཨ་ནི་ཀུན་སློང་གི་ཆ་ནས་ཨ་ནི་མི་འདྲ་བོ་ཅིག་གསུམ་ལ་དཔེ་བརྒྱབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་དྲན་འདུག་དཔེར་ན་ང་རང་ད་ཅིག་ཉི་མ་ལབ་ཡས་ཀྱི་མི་གཅིག་ཟླ་བ་ལབ་ཡས་ཀྱི་མི་གཅིག་ཉི་མ་ཟླ་བ་པ་སངས་སྤེན་པ་ད་དེ་འདྲའི་ཅིག་མི་གསུམ་ལ་དཔེ་བརྒྱབ་པ་ཡིན་ན། ད་དེ་རིང་ང་ཚོ་སྐབས་སུ་བབས་པའི་སྒྲོལ་མ་ཕུན་ཚོགས་ཚོགས་བསྡད་ཡོད་རེད། སྒྲོལ་མ་ཕུན་ཚོགས་ཚོགས་ནས། བསམ་བློ་རྒྱུ་ཡི་ཀུན་སློང་ང་ཚོ་དགེ་བ་གི་བསམ་བློ་ཅིག་བཏང་པ་ཡིན་ན་ཡང་རེད་བ། རང་ཉིད་གཅིག་པུ་གི་དོན་དུ། རང་ཉིད་གཅིག་པུ་གི་དོན། དེ་ཡང་ཚེ་འདི་ཡི་དོན་དུ་གཅིག་པུ་བསམ་བློ་བཏང་ནས་དེ་རིང་སྒྲོལ་མ་ཕུན་ཚོགས་ལ་སླེབས་པ་ཡིན་ན་ག་རེ་ཆགས་ཡོད་རེད་ལབ་ནས། ད་དཔེར་ན་ཆོས་ཙམ་ཅིག་ཆགས་ཡོད་རེད་མ་གཏོགས་ང་ཚོ་དུས་རྒྱུན་སྐྱེས་བུ་གསུམ་ཟེར་ཡས་ཆོག་རོ། དེ་ཡང་ཆགས་ཡོད་མ་རེད། ད་དགེ་བ་ཅིག་ད་བསགས་ཀྱི་ཡོད་རེད། ད་གཉིས་པ་དེ་ལ་ག་ཆགས་ཡོད་རེད་ཟེར་ན། སྐྱེ་བ་ཕྱི་མ་ལ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་མི་སྐྱེ་བའི་ཨ་ནི་ད་དེ་ཚོ་ལ་འཇིགས་ནས། ད་མ་འོངས་པ་ལ་ང་ཨ་ནི་ལྷ་དང་མི་ཡི་གོ་འཕང་ཐོབ་ན་སྙམ་ནས་རེ་བ་དེ་འདྲས་ཞིག་བཅངས་ནས་ཨ་ནི་སྒྲོལ་མ་ཕུན་ཚོགས་གསར་པ་སླེབས་པ་ཡིན་ན་དེ་འདྲའི་སེམས་དེ་ག་རེ་ལབ་ན། ད་སྐྱེས་བུ་ཆུང་ངུའི་སྐོར་འདྲ་བ་ཆགས་ཡོད་རེད། ཡིན་ན་ཡང་སྐབས་དེ་ང་ཚོ་སྒྲོལ་མ་འབུམ་ཐེར་བཟོ་ཡས་ཀྱི་ཆོས་དངོས་གནས་དེ་ཆོས་སུ་སོང་བ་རེད་ཡོད་རེད་ཟེར་ན་རེད་ཡོད་མ་རེད་བ། ང་ཚོ་སྒྲོལ་མ་འབུམ་ཐེར་བཟོ་ཡས་ཀྱི་ཆོས་དེ་སྒྲོལ་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཐེག་པ་ཆེན་པོ་ག་ཟེར་ཐེག་པ་ཆེན་པོའི་ཆོས། ཐེག་པ་ཆེན་པོའི་ཆོས་དེ་ལ་ཨ་ནི་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་ཐེག་པའི་ཐེག་པ་གཉིས་ཡོད་པའི་ནང་ནས་གསང་སྔགས་ཆགས་བསྡད་ཡོད་རེད། གསང་སྔགས་དེ་ལ་ཡང་ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མ་རྒྱུད་མེད་བཞི་ཡོད་པའི་ནང་ནས་ བྱ་རྒྱུད་ཆགས་བསྡད་ཡོད་རེད་རོ། ཨ་ནི་དེ་བྱ་རྒྱུད་གསང་སྔགས་ཀྱི་ཡུལ་ཆོས་བྱེད་པ་ལ་ཨ་ནི་ངེས་འབྱུང་བྱང་སེམས་ཡང་དག་ལྟ་བ་སྔོན་ལ་འགྲོ་དགོས་རེད། ཐུན་མོང་ལམ་སྦྱོང་སྣོད་དུ་གྱུར་པ་ཡིན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་ལ་རོ། ཐུན་མོང་ལམ་སྦྱོང་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་རོ། ད་ཐུན་མོང་ལམ་སྦྱོང་ད་རྣམ་པ་ཚོ་ང་ནང་བཞིན་མ་ཡིན་པ་གང་ག་སྔོན་དུ་འགྲོ་དགོས་སོང་ཡོད་རེད་དྲན་འདུག་གང་ཡིན་ཟེར་ན་ཁ་སང་ཁ་ཉིན་མོ་ཨ་ནི་དཔེར་ན་དྭགས་པོ་ཆོས་བཤད་ན་ནི་ཨ་ནི་ཆོས་ཆོས་སུ་འགྲོ་བ། ཨ་ནི་ཆོས་མ་ནོར་བ། ཨ་ནི་ཆོས་ལ་འཁྲུལ་པ་མེད་པ། ཨ་ནི་འཁྲུལ་པ་དེ་ཡེ་ཤེས་ཡེ་སུ་ཐིམ་པ་དེ་འདྲའི་གསུངས་བཞག་པ་དང་། ཨ་ནི་དལ་འབྱོར་དོན་ཆེན། དེ་ནི་མ་ཨ་ནི་ཅི་དལ་འབྱོར་དོན་ཆེན་འཆི་བ་མི་རྟག་པ་ལས་རྒྱུ་འབྲས། ཨ་ནི་འཁོར་བའི་ཉེས་དམིགས། ཨོ་དེ་སོགས་མང་པོ་ཅིག་གསུངས་ཚར་བ་དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་ཀུན་སློང་ཡག་པོ་ཅིག་ཡོད་རེད་དྲན་གྱི་འདུག་རོ། བྱས་ཙང་ད་ལྟ་འདི་ང་ཚོ་སྐྱེ་བ་ཕྱི་མ་ངན་སོང་ལ་འཇིགས་ནས་མ་འོངས་པ་ལྷ་མིའི་གོ་འཕང་ཐོབ་དགོས་སྙམ་པའི་ཀུན་སློང་དེ་འདྲས་ཅིག་བླངས་ནས་རྗེ་བཙུན་སྒྲོལ་མ་གི་སྒོམ་བཟླས་ལ་ཞུགས་པ་ཡིན་ན། དེ་ང་ཚོ་ཆོས་ཆོས་སུ་སོང་བ་ཆགས་མ་སོང་བ་རོ། ཨ་ནི་ཐེག་པ་ཆེན་པོའི་ཆོས་ཆགས་མ་སོང་། དེ་སྐྱེས་བུ་ཆུང་ངུ་གི་ཆོས་ལ་ཆགས་སོང་བ། ད་ཨ་ནི་སྐྱེ་བ་ཕྱི་མ་མི་ལ་སྐྱེས་ན་ཡང་ལྷ་ལ་སྐྱེས་ན་ཡང་མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ། ཨ་ནི་ལྷ་ལ་ཡིན་ན་ཡང་འཆི་འཕོ་ལྟུང་ཟད་ཀྱི་སྡུག་བསྔལ། ད་གང་ག་ལ་སྡུག་བསྔལ་འདུག་ད་སྡུག་བསྔལ་དེ་ལས་ཐར་དགོས་འདུག་གཏན་དུ་བདེ་བ་དེ་ཨ་ནི་ཐར་དགོས་འདུག་ང་ཨ་ནི་རང་ཉིད་ཐར་པ་ཐོབ་དགོས་འདུག་སྙམ་ཡས་ཀྱི་བློ་ཅིག་སྐྱེས་པ་ཡིན་ན། དེ་འདྲའི་གི་ཨ་ནི་བློ་དེ་ག་རེ་རེད་ལབ་དུས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་ཡས་དེ་ཆགས་རེད་བ། ད་དེ་ཐར་པའི་རྒྱུ་ཙམ་འགྲོ་གི་ཡོད་རེད་བ། རང་ཉིད་གཅིག་པོ་ཐར་པའི་རྒྱུ་ཙམ་འགྲོ་གི་ཡོད་རེད་མ་གཏོགས། ཨ་ནི་དེ་ལས་ཨ་ནི་དེའི་ནང་བཞིན་ང་ཚོ་ད་ལྟ་སྐབས་སུ་བབ་པའི་སྒྲོལ་མ་འབུམ་ཚོགས་བསགས་དེ་གི་ཆོས། ཨ་ནི་ཐེག་པ་ཆེན་པོའི་ཆོས་ཨ་ནི་དེ་ཆགས་ཡོད་མ་རེད་རོ། ད་ང་ཚོ་བསམ་བློ་སྒྲོལ་མ་འབུམ་སྡེ་ཚོགས་པ་ནང་བཞིན་དོན་དང་མཐུན་པ་བསམ་བློ་ག་འདྲས་གཏོང་དགོས་རེད། ད་ཨ་ནི་ང་ཡང་ཨ་ནི་གཅིག་པུ་ལ་ཐར་པ་ཐོབ་པ་ཙམ་གྱིས་ཕན་མི་འདུག་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་ཐར་པ་ཐོབ་དགོས་ཀྱི་འདུག་བསམ་དགོས་ཀྱི་རེད། ད་སེམས་ཅན་ཐམས་ཅད་ཐར་པ་ཐོབ་དགོས་ལ་བསམ་ཡས་ལ་རྒྱུ་མཚན་མང་པོ་ཡོད་རེད་པ། སྤྱིར་བཏང་སེམས་ཅན་དེ་ལ་ཡ་དེ་ད་ཐེག་པ་ཆེན་པོའི་ཆོས་བྱས་ལ་དེ་ལ་སེམས་ཅན་ཟེར་འདི་ལེགས་པོ་རེད། ད་སེམས་ཅན་ཟེར་ཡས་དེ་ལ་ཨ་ནི་མ་ཤེས་ཨ་ནི་ཁ་ཟེར་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་ཅན་ཚོ་གཅིག་དང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་ཅན་ཚོ་གཉིས་བཤད་ཀྱི་ཡོད་རེད། སྐབས་འདི་རྟེན་འབྲེལ་གསུངས་པའི་སྐབས་སུ་བདག་གཞན་མཉམ་བརྗེ་གི་སྐོར་དེ་རྟེན་འབྲེལ་དེ་གསུངས་ཡོད་རེད། ཞི་བ་ལྷ་གིས་ག་རེ་གསུངས་ཟེར་ན། ཨ་ནི་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་དོན་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་ཨ་ནི་རང་དོན་འདོད་ལས་བྱུང་། མང་དུ་བཤད་དང་བྱིས་པ་རང་གི་དོན་བྱེད་པ། ཐུབ་དབང་གཞན་གྱི་དོན་བྱེད་པ། དེ་ཉིད་ཀྱིས་ནི་ཁྱད་པར་ཅན། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་མ་ཡིན། སངས་རྒྱས་འཁོར་བ་ན་ཡང་བདེ་བ་མེད་ཟེར་ནས་གསུངས་ཡོད་རེད། ད་གཞན་ག་རེ་བྱས་ནས་རྩ་ཆེན་པོ་རེད་ཟེར་ན་ང་ཚོ་རྒྱུ་མཚན་བསམ་བཏང་དགོས་རེད། འཇིག་རྟེན་བདེ་བ་གང་ག་དེ་ཨ་ནི་གཞན་ལ་བརྟེན་ནས་ག་འདྲས་བྱུང་ཡོད་རེད་ཟེར་ནས་ང་ཚོ་བསམ་བློ་བཏང་དགོས་རེད། ད་ང་ཚོ་ད་ལྟ་འཚོ་བ་བདེ་བ་དོན་དུ་གཉེར་བསྡད་དེ་ཨ་ནི་དཔེར་ན་ལུས་འཚོ་སེམས་འཚོ་དེ་འདྲས་ཀྱི་མང་པོ་ཞིག་སླེབས་ཡོད་རེད། ཁ་ལག་ཞིམ་པོ་ཅིག་ཟ་ནས་ང་ཚོ་ཨ་ནི་ཅི་ཞིག་གི་ཐོག་ནས་བདེ་བ་ཅིག་མྱོང་གི་ཡོད་རེད། དེ་འདྲའི་བདེ་བ་དེའང་གཞན་སུ་ལ་བརྟེན་ནས་བྱུང་གི་ཡོད་རེད། ཨ་ནི་ཞིང་ཁ་བ་ལ་བརྟེན་ནས་ཞིང་ཁ་བདག་པོ་ཚོ་ནས་ཡོང་གི་འདུག་བ། དེ་མ་གཏོགས་ང་ཚོ་ཨ་ནི་པེ་ཤ་མི་དགོས་ག་ཚོད་ག་ཚོད་ཡོད་ན་ཞིང་ཁ་བདག་པོ་མེད་ན་ང་ཚོ་ཟ་ཡ་འཐུང་ཡ་རག་གི་ཡོད་མ་རེད་བ། ད་ནང་བཞིན་ཁང་པ་བསམ་བློ་བཏང་ནས་རོ། ཁང་པ་དེའང་གཞན་སེམས་ཅན་ཁང་པ་ནང་ལ་བསྡད་པའི་བདེ་བ་དེའང་བསམ་བློ་བཏང་པ་ཡིན་ན་གཞན་སེམས་ཅན་ཐམས་ཅད་ལ་བརྟེན་ནས་བྱུང་དགོས་ཡ་ཅིག་རེད་དེ་མ་གཏོགས་ང་ཚོ་སོ་སོ་འཇོན་གི་མི་འདུག་ང་ཚོ་སོ་སོ་ཁང་པ་རྒྱབ་མི་ཤེས་མཁན་མང་པོ་རེད་བ། ཨོ། དེ་འདྲའི་ར་བའི་གཅིག་རེད་རོ། ད་ལུས་ཀྱི་འཚོ་བ། ད་ནང་བཞིན་ང་ཚོ་ནི་སྒྲ་སྙན་པོ་ལ་བརྟེན་ནས་ཨམ་ཅོག་གོན་ནས་ང་ཚོ་འཚོ་བ་བདེ་བ་གཅིག་བྱེད་དགོས་རོ། དེ་འདྲའི་དེ་ཡང་ག་ནས་འབྱུང་དང་གཞན་སེམས་ནི་གཅིག་ནི། ད་ཞབས་རོགས་བྱ་མཁན་དང་གཞན་བཏང་མཁན་དེ་ཚོ་ལ་བརྟེན་ནས་འཚོ་བ་བདེ་བ་དེ་གཅིག་སོང་། འོ་དེ་འདྲའི་ཅིག་མ་བསམ་བློ་བཏང་མ་ཡིན་ན་ནི་གཞན་སེམས་ཅན་ཐམས་ཅད་ལ་ནི་རྩ་ཆེན་པོ་ཡིན་པ། མདོར་བསྡུ་ན། ལྟོ་གོས་གཏམ་ལྟོ་གོས་གཏམ་ག་འདྲས་ཀྱི་སོ་སོ་བདེ་བ་སླེབས་པ་ཡིན་ན་ཡང་ཨ་ནི་ཅི་གཞན་སེམས་ཅན་གྱི་ལ་བརྟེན་ནས་བྱུང་བཞག་འདུག་ཤ་ཤ་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་ང་ཚོ་གི་ཆོས་དེ་ནང་པ་སངས་རྒྱས་པའི་ཆོས་དེ་ག་རེ་ཆགས་འདུག་རེད་ལབ་ན་ཨ་ནི་ནཱ་ལེནྡྲ་གི་ཆོས་རེད། ནཱ་ལེནྡྲ་གི་ཆོས་དེ་ག་རེ་གསུང་བ་ཟེར་ན་ང་ཚོ་རིག་པ་རྩལ་འདོན་གྱི་ཆོས་རེད་ཟེར། སྔ་མ་ལུགས་སྲོལ་བྱས་ནས་ངའི་པཱ་ལགས་ཨ་མ་གིས་དེ་འདྲ་བྱེད་ཀྱི་འདུག་ང་དེ་འདྲ་བྱེད་ཀྱི་ཡིན་ཟེར་བ་མ་ཡིན་པ་རྒྱུ་མཚན་བསམ་བློ་བཏང་། རྒྱུ་མཚན་ག་འདྲ་ཞིག་བསམ་བློ་བཏང་དགོས། ད་ང་ཚོ་ག་ནས་ད་ལྟ་ཞི་བ་ལྷ་གིས་གཞུང་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་དོན་འདོད་ལས། གཞན་ལ་བརྟེན་ནས་ག་ལས་བྱུང་གི་འདུག་བསམ་བློ་བཏང་དགོས་ར། ང་ཚོ་བདེ་བ་ག་འདྲ་ཞིག་ལེན་ན་རོ། ལུས་ཀྱི་བདེ་བ། ལུས་ཀྱི་བདེ་བ་དེ་ལ་སྒྲ་ཨ་ནི་དཔེར་ན་ད་སྒྲ་སྙན་པ་ལ་བརྟེན་ནས་བྱུང་བ་སྒྲ་ཨ་ནི་བདེ་བ། ཁ་ལག་ཨ་ནི་ཞིམ་པོ་ཟ་ལ་བྱུང་དུས་བདེ་བ། བདེ་བ་རགས་པ་ཅིག་བསམ་བློ་བཏང་ནས་རོ། ད་དེ་ལ་བརྟེན་ནས་ང་ཚོ་ཨ་ནི་ཅིག་སེམས་ཅན་ཨ་ནི་ཅིག་བདེ་བ་ཆེ་རུ་ཡང་བསམ་བློ་བཏང་པ་ན། ཨ་ནི་ང་ཚོ་ཅིག་མ་འོངས་པ་སངས་རྒྱས་གོ་འཕང་ཨ་ནི་ཐོབ་ཡག་གི་ཨ་ནི་བདེ་བ་ལ་བསམ་བློ་བཏང་ན་གཞན་སེམས་ཅན་ལ་རག་གོ། ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ལ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལབ་དགོས་རེད། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་དེ། དཔེར་ན་བཟོད་པའི་ཕར་ཕྱིན་འདྲ་བོ་ཞིག་ཉམས་ལེན་ཨ་ནི་བསམ་བློ་བཏང་པ་ཡིན་ན། གཞན་སེམས་ཅན་ཐམས་ཅད་མེད་ན་ང་ཚོ་བཟོད་པ་སྒོམ་ས་གི་ཡུལ་ཡོད་མ་རེད། བཟོད་པ་སྒོམ་ས་ཅིག་མི་གཅིག་གིས་སོ་སོ་ལ་འཚེ་བ་བྱས་ནས་དེ་ལ་བརྟེན་ནས་ང་ཚོ་བཟོད་པ་སྒོམ་དགོས་རེད། ང་ཚོ་ཁང་པ་སྟོང་པ་འདི་བསྡད་ནས་བཟོད་པ་སྒོམ་དགོས་དོན་གང་ཡང་ཡོད་མ་རེད། སང་ཉིན་ཚུར་ཁོང་ཁྲོ་ཅིག་ལངས་མཁན་ཡོད་ན་དེ་ལ་ཁོང་ཁྲོ་མི་སྐྱེས་ནས་བཟོད་ཐུབ་ན་བཟོད་པ་ཆགས་ཀྱི་རེད། ང་ཚོ་ནི་དེ་མ་གཏོགས་ཁོང་ཁྲོ་ལངས་མཁན་མེད་ན་ད་བཟོད་པ་གང་ག་ཡིན་ན་སྒོམ་ཐུབ་མདོག་ཁ་པོ་རེད་བ། དེ་ཡིན་ན་ཡང་ཁག་པོ་རེད། གང་ག་ཡིན་ན་དང་པོ་ནི་སྒོམ་ཡང་དུ་ཡང་དུ་བསམ་བློ་བཏང་ནས། ཉི་མ་རེ་རེ་ནས་བསམ་བློ་བཏང་ནས་རེད་བ། ང་ཚོ་ཉི་མ་རེ་རེ་ནས་བསམ་བློ་བཏང་ནས་ཞོགས་ཀས་ནས་བཟུང་སྟེ་ཡང་དེ་རིང་ང་ཅིག་སྐྱབས་མགོན་རིན་པོ་ཆེ་ག་དུས་ནས་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་གསུང་གི་ཡོད་རེད། ཞོགས་ཀས་ཡར་ལངས་ནས་དེ་རིང་ང་ཅིག་ནི་ཅིག་མ་ཤེས་པ་ཡར་ལངས་རྒྱུ་སྐལ་བ་བཟང་པོ་ཅིག་ངས་སྐྱབས་མགོན་རིན་པོ་ཆེ་གིས་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་གསུང་དུས། རབ་བྱུང་བ་ཡིན་ན་ནི་ཅིག་སེམས་ཅན་ཐམས་ཅད་ལ་གནོད་བྱེད་ཡས་ཡོད་མ་རེད། ཕན་བཏགས་དགོས་རེད། མ་བྱུང་ན་ཡང་གནོད་བྱེད་ཡས་ཡོད་མ་རེད་བསམ་བློ་བཏང་པ་ཡིན་ན། ཉི་མ་གཅིག་ལ་དེ་འདྲའི་བསམ་བློ་བཏང་། ཉི་མ་གཉིས་ལ་བཏང་། དེ་ལ་བརྟེན་ནས་ཟླ་བ་ལ་བསམ་བློ་བཏང་། ཟླ་བ་ལ་བརྟེན་ནས་ལོ་ལ་བསམ་བློ་བཏང་། མི་ཚེ་དོན་དང་ལྡན་པ་དེ་འདྲའི་ཆགས་འགྲོ་གི་འདུག་བ་རེད། ང་ཚོ་ནི་མི་ལུས་ཟེར་ཡས་དེ་འདི་ལས་སླ་པོ་ཅིག་མ་རེད་རོ། རྒྱུ་ཡི་ཆ་ནས། ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པ་ཚར་གཅིག་རྒྱུ་སོགས་ཀྱི་གྲོགས་བྱས་ནས་སེམས་ཤེས་དགོས་ཡས་ཅིག་ཡོད་རེད་རོ། ང་ཚོ་གི་ད་ལྟ་མར་ཤི་འགྲོ་དུས་ག་འདྲས་ཅིག་ཤི་འགྲོ་གི་ཡོད་རེད། དཔེར་ན་ཨ་ནི་ང་ཚོ་ད་ལྟ་ཚེ་འདིའི་སྟེང་ལ་ཁོང་ཁྲོ་མང་པོ་མངོན་དུ་གྱུར་གྱི་ཡོད་རེད། ཉོན་མོངས་མང་པོ་མངོན་དུ་གྱུར་གྱི་ཡོད་རེད། ཉོན་མོངས་དེའི་དབང་དུ་གྱུར་ཡས་དེ་གི་སྐྱེ་བ་སེམས་ཅན་དཔེར་ན་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲའི་གི་སྐྱེ་ཡས་ཀྱི་ལས་རྡོག་རྡོག་མང་པོ་བསགས་བཞག་ཡོད་རེད་རོ། ད་ལྟ་ནི་ང་ཚོ་གོམས་པ་བྱས་པ་ཡིན་ན། ཨ་ནི་མ་ཤི་བའི་ཚུན་ཆོད་དུ་ང་ཚོ་ཅིག་གོམས་པའི་དབང་གིས་ང་ཚོ་ག་རེ་ཡིན་ན་ཅིག་ལས་ཀ་ག་རེ་ཡིན་ན་ཡང་གོམས་པའི་དབང་གིས་ཡང་ཡར་ཡར་འགྲོ་ཡས་འདུག་ཡིན་ཙང་ཨ་ནི་ང་ཚོ་ད་ལྟ་འདི་ཅིག་འཚོ་ནས་དཀའ་ལས་བརྒྱབ་བསྡད་དེ། ང་ཚོ་ཚེ་ཕྱི་མ་ཡག་པོ་ཅིག་བྱུང་ན་བསམ་ནས་གང་ག་སྒྲུབ་དགོས་རོ། འོ་དེ་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་བསམ་བློ་དེ་འདྲ་གི་གཏོང་དགོས་ཡས་ཨ་ནི་གལ་ཆེན་པོ་ཅིག་ཡིན་ས་རེད་རོ། རོ། ད་ཨ་ནི་དེ་ཨ་ནི་རྒྱུ་འབྲས་རྟེན་འབྲེལ་སྐོར་ཨ་ནི་ད་བསྡུས་བསྡུས་ཅིག་ཞུས་ན་དེ་འདྲ་ཡིན། ད་ཆ་དང་ཆ་ཤས་ཀྱི་རྟེན་འབྲེལ་རྟེན་འབྲེལ་ཅིག་ཡོད་རོ། ཆ་དང་ཆ་ཤས་ཀྱི་རྟེན་འབྲེལ། ཨ་ནི་ཕན་ཚུན་ལྟོས་པའི་རྟེན་འབྲེལ་ཟེར་འདྲ་ཡོད་རོ། ད་ཆ་དང་ཆ་ཤས་ཀྱི་རྟེན་འབྲེལ་ཟེར་བསམ་བློ་ཅིག་ཡོད་རོ། ང་ཚོ་ཨ་ནི་གང་ཟག་འདྲ་བོ་ཅིག་ཚོ་བསམ་བློ་བཏང་ན་སོ་སོ་ལ་བསམ་བློ་བཏང་ན་རེད་བ། སོ་སོ་ག་བ་འདུག་སོ་སོ་ཨ་ནི་ལུས་དེ་རེད་འདུག་བས། དཔེར་ན་རིན་ཆེན་ཕྲེང་བ་ལ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ནི། དེ་ལས་གཞན་པའི་སྐྱེས་བུ་གང་ཟེར་ལབ་དགོས་འདུག་ད་སོ་སོ་ག་ར་ཨ་ནི་ག་བ་འདུག་བརྩི་དགོས་ཀྱི་ཡོད་རེད་བ། སོ་སོ་ཨ་ནི་ཕུང་པོའི་ཚོགས་པ་ནང་ཡོད་པའི་ཨ་ནི་ས་དེ་སོ་སོ་ཨ་ནི་ད་བཀྲ་ཤིས་ལབ་ཡ་དེ་རེད་འདུག་བས། ཨ་ནི་ཆུ་དེ་རེད་འདུག་བས། དེ་ཆུ་ཟེར་དུས་ད་ང་ཚོ་ཅིག་ཁྲག་ལ་བསམ་བློ་བཏང་ན་འགྲིག་གི་འདུག་སོ་སོ་ཕུང་པོའི་ཚོགས་པ་ནང་པའི་ཁྲག་དེ་སོ་སོ་ཨ་ནི་བཀྲ་ཤིས་ལབ་ཡ་དེ་སོ་སོ་རེད་འདུག་བས། ཨ་ནི་རླུང་དེ་རེད་འདུག་བས། ནམ་མཁའ་དེ་རེད་འདུག་བས། རྣམ་ཤེས་དེ་རེད་འདུག་བས། དེ་འདྲའི་ཅིག་བསམ་བློ་བཏང་ན། དེ་འདྲའི་བརྩིས་པ་དེ་ལ་བཏགས་དོན་བརྩི་ཡས་ལབ་པ་རེད་བ། བདག་བཏགས་དོན་དུ་བརྩི་ཡས་ལབ་པ། ད་བདག་བཏགས་དོན་བརྩིས་ནས་རྙེད་མེད་པ་དེ། བདག་བཏགས་དོན་བརྩིས་པ་རྙེད་པ་མེད་པ་དེ་རྟེན་འབྲེལ་ཨ་ནི་རྟེན་འབྲེལ་ཡིན་པའི་དོན་དང་རང་ངོས་ནས་མ་གྲུབ་པའི་དོན་རེད་བ། འདོད་པ་བརྩིས་ནས་ང་ཚོ་རྙེད་མེད་ཀྱི་ཡོད་རེད། གང་ཟག་བདག་མེད་ཟེར་གྱི་ཡོད་རེད། ཕར་ཆ་ཤས་རེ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 ་བསལ་ནས་ཨ་ནི་རྙེད་མེད་ཀྱི་ཡོད་རེད། དེ་ག་རེ་ཆགས་བསྡད་ཡོད་རེད་ལབ་དུས། ཨ་ནི་བདེན་པར་མ་གྲུབ་པའི་དོན་ལ་ཨ་ནི་རྟེན་འབྲེལ་ཡིན་པའི་དོན་ལ་ཆགས་བསྡད་ཡོད་རེད་རོ། ད་དེ་འདྲའི་མར་བསམ་བློ་བཏང་ན་ཆ་ཤས་རེ་རེ་ཆ་ཤས་རེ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 ་བར་བསམ་བློ་བཏང་ན་དེ་འདྲའི་ཆགས་བསྡད་ཡོད་རེད་རོ། ད་སྐབས་སུ་བབ་པ་ང་ཚོ་ཨ་ནི་རྗེ་བཙུན་སྒྲོལ་མ་གི་ཨ་ནི་འབུམ་ཚོགས་ཚོགས་བསྡད་ཡོད་རེད། ང་ཚོ་སྒྲོལ་མའི་རྣལ་འབྱོར་པ་སྒོམ་དགོས་ཀྱི་རེད། ད་སྒྲོལ་མའི་རྣལ་འབྱོར་པ་ཅིག་སྒོམ་ན་ཡང་ད་ལྟ་དེའི་སྟེང་ནས་སྒོམ་དགོས་ཀྱི་རེད་རོ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནི། སོ་སོ་ཕར་བརྩིས་ནས་སོ་སོ་ཨ་ནི་བྱུང་བ་ཡིན་ན་རབ་བྱུང་བ་ཡིན་ན་རེད་བ། སོ་སོ་ཕར་བརྩིས་མེད་པ་ཅིག་དེ་འདྲའི་ཨ་ནི་སོ་སོ་མི་འདུག་སྙམ་པའི་བློ་ཅིག་ཡོད་རོ། དེ་འདྲའི་བློ་དེ་རྗེ་བཙུན་སྒྲོལ་མ་ལ་ཡར་བཞེངས་དགོས་ཀྱི་ཡོད་རེད་རོ། སྔགས་ཀྱི་འགྲོ་སྟངས་སྔོན་འགྲོ་བྱས་པ་ཡིན་ན་ད་དེ་འདྲའི་གི་བློ་དེ་ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡར་བཞེངས་དགོས་ཀྱི་ཡོད་རེད་རོ། ད་ཡིན་ན་ཡང་ང་ཚོ་དེ་འདྲའི་ཅིག་ཨ་ནི་རྒྱ་ཆེན་པོ་ཐོས་བསམ་སློབ་གཉེར་བྱེད་མ་ཐུབ་པ་ཡིན་ཙང་ཨ་ནི་ཅིག་རང་གི་རྩ་བའི་བླ་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོས་པའི་སོ་སོ་རྩ་བའི་བླ་མ་དང་ཨ་ནི་ངོ་བོ་དབྱེར་མེད་པ་ཨ་ནི་བལྟས་ནས་བསྒོམས་ན་ཨ་ནི་འགྲིག་གི་ཡོད་རེད་རོ། དེ་གཅིག་བྱས་རོ། ཨ་ནི་ད་ཕན་ཚུན་ཨ་ནི་ཕན་ཚུན་རག་ལས་ལབ་ཡས་ཅིག་ཡོད་རོ། ཕན་ཚུན་རག་ལས་པ་ཟེར་ཡས་དེ་ཨ་ནི་བསམ་བློ་མང་པོ་ཅིག་བཏང་དགོས་ཡས་ཅིག་རེད་རོ། དཔེར་ན་ཨ་ནི་ང་ཚོ་ཨ་མ་དང་ཨ་ནི་ཨ་མ་མ་མེད་ན་ང་ཚོ་ཉི་མ་གཅིག་ལ་འཚོ་ཐུབ་ཡས་ཡོད་མ་རེད་རོ། ང་ཚོ་སྐྱེ་བ་ལ་ཐོག་མ་མེད་རེད་རོ། ཐོག་མ་མེད་རེད། ཚེ་འདིའི་ཨ་མ་ལ་ང་ཚོ་རྩ་ཆེན་པོ་བརྩི་བ་ནང་བཞིན་སྐྱེ་བ་ཕྱི་མ་ཨ་ནི་དེ་སྔ་མ་སྔ་མ་དེ་ཚོ་གི་ཨ་མ་ལ་རྩ་ཆེན་པོ་བརྩི་དགོས་ཀྱི་རེད། ང་ཚོ་ལྷ་ལ་སྐྱེས་མྱོང་བ་རེད། དམྱལ་བ་ལ་སྐྱེས་མྱོང་བ་རེད། ཡི་དྭགས་ལ་སྐྱེས་མྱོང་བ་རེད། མ་སྐྱེས་པ་གཅིག་ཀྱང་ཡོད་མ་རེད། གཅིག་ཀྱང་མ་སྐྱེས་པ་གཅིག་ཀྱང་མེད་ཙང་དེ་ཚོ་ལ་ག་རེ་བྱས་ནས་ནི་རྩ་ཆེན་པོ་བརྩི་དགོས་ཟེར་དུས་སེམས་ཅན་ཐམས་ཅད་མ་ཤེས་དགོས་རེད། མ་ཤེས་པ། སེམས་ཅན་ཐམས་ཅད་མ་ཤེས་པ་ཟེར་ལབ་ཀྱི་འདུག་སུ་དང་སུ་ཡིན་ན་སོ་སོ་མ་དེ་རྩ་ཆེན་པོ་བརྩི་དགོས་རེད། མ་དེ་རྩ་ཆེན་པོ་བརྩི་དགོས་ཀྱི་ཡོད་རེད་རོ། ག་བྱས་ནས་ང་ཚོ་ཨ་མའི་བྱམས་སྐྱོང་འོག་ལ་མེད་ན་ང་ཚོ་ཉི་མ་གསུམ་འཚོ་ཐུབ་ཡ་མ་ང་ཚོ་ཤི་ཚར་རེད་རོ། ཨ་མའི་བྱམས་སྐྱོང་ལ་བརྟེན་ནས་ང་ཚོ་ད་ལྟ་འཚོ་བསྡད་ཡ་དེ་ཨ་མའི་བྱམས་སྐྱོང་ཁོ་ན་ལ་བརྟེན་ནས་འཚོ་བསྡད་ཡོད་རོ། ཡིན་ཙང་སེམས་ཅན་ཐམས་ཅད་ལ་མ་ཤེས་པ་ཟེར་ལབ་ཡ་གཅིག་རེད་རོ། ཨ་ནི་ད་མ་ཤེས་ན་ཨ་ནི་སེམས་ཅན་ཐམས་ཅད་ག་འདྲ་བྱུང་ན་སོ་སོ་སྐྱེ་བ་ལ་ཐོག་མ་ཡོད་མ་རེད། སྐྱེ་བ་ལ་ཐོག་མ་ཡོད་དུས་ང་ཆ་ཚང་གི་པཱ་ལགས་སྐྱེས་མྱོང་ཡོད། ཨ་མ་ལགས་སྐྱེས་མྱོང་། ད་ཁྱད་པར་ག་རེ་འདུག་ཉེ་རིང་གི་ཁྱད་པར་མ་གཏོགས། དེ་ནས་ཉེ་རིང་གི་ཁྱད་པར་ཡིན་ན་ཨ་ནི་ང་ཚོ་ལོ་70བསྡད་པའི་དབང་དུ་བཏང་རེད་བ། 30གི་སོ་སོ་ཚེ་འདི་གི་ཨ་མ་དང་ལོ་60གི་ཨ་མ་གཉིས་ལ་ང་ཚོ་ཁྱད་པར་ཕྱེ་ཐུབ་ཀྱི་མི་འདུག་རེད་བ། དེ་ནང་བཞིན་ང་ཚོ་ཨ་ནི་སྐྱེ་བ་སྔ་མའི་མ་དང་ཨ་ནི་སྐྱེ་བ་འདིའི་ཨ་མ་གཉིས་ལ་ཁྱད་པར་ཕྱེ་ཡ་མེད་རེད། དེ་འདྲ་ཡ་གོམས་དགོས་ཀྱི་ཡོད་རེད་ང་ཚོ། རེད་བ། དེ་ནས་ཡང་ཨ་ནི་སྐྱེ་བ་ཕྱི་མ་ཕྱི་མ་དེའི་ཕྱི་མ་ཕྱི་མ་ཡ་བསྒོམས་ན་ཨ་ནི་སེམས་ཅན་ཐམས་ཅད་མ་ཤེས་པའི་བློ་ཟེར་བསམ་བློ་བཏང་དགོས་ཀྱི་འདུག་ད་མ་ཤེས་ཟེར་དུས་ཨ་ནི་མ་སུ་དང་སུ་ཡིན་ན་མ་བཀའ་དྲིན་ཆེན་པོ་ད་ཅིག་ཨ་ནི་དེ་ལ་མ་དྲིན་ལན་མ་ཤེས་པ་དྲིན་དྲན་པ་ཟེར་དྲིན་ལན་གསོ་དགོས་ཀྱི་ཡོད་རེད། དྲིན་དྲན་པ་ཟེར་ལ་དེ་ལ་དྲིན་དྲན་པ་ལབ་དགོས་འདུག་ཁོས་ག་རེ་བྱས་ནས་བསམ་བློ་བཏང་ན་ང་ཚོ་རྒྱུ་མཚན་བསམ་བློ་བཏང་དགོས་རེད། དངོས་གནས་ཨ་མའི་བཀའ་དྲིན་མེད་ན་ང་ཉི་མ་གསུམ་ལ་ཡང་འཚོ་ཐུབ་ཀྱི་ཡོད་མ་རེད། ཉི་མ་གཅིག་ལ་ཡང་འཚོ་ཐུབ་ཀྱི་ཡོད་མ་རེད། ཨ་ནི་བཀའ་དྲིན་ཆེན་པོ་རེད། དྲིན་དྲན་དགོས་འདུག་ད་དྲིན་ག་རེ་བྱས་དྲན་དེ་ནས་ཕར་དྲིན་གསོ་དགོས་ཀྱི་ཡོད་རེད་ང་ཚོ། ད་དྲིན་ག་རེ་གསོ་དགོས་རེད། ང་ཚོ་ཆུང་ཆུང་སྒང་ནས་ཨ་ནི་ད་སྐྱེས་པ་ནས་བཟུང་སྟེ་ཨ་ནི་བདག་དགོས་ཏེ་དེ་ནས་ཨ་ནི་མངལ་ལ་ཉར། དེ་ནས་མར་སྐྱེས་ནས་སློབ་གྲྭ་བཏང་དཀའ་ལས་ག་ཚོད་རྒྱབ་དགོས་རེད། ཨ་ནི་སོ་སོ་ཡ་ཆེན་པོ་ཆགས་དུས་དེ་ཕར་དྲིན་ལན་གསོ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་པཱ་ལགས་ཨ་མ་རྒན་འཁོགས་ཆགས་སོང་དུས་ཨ་ནི་རྒས་གསོ་ནང་གཅིག་པུ་བཏང་བཞག་པ་མ་ཡིན་པ་སོ་སོ་ཏིས་ཏིས་ཨ་ནི་དྲིན་གསོ་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་རོ། དྲིན་ལན་གསོ་ནས་གང་ག་ཨ་ནི་ང་ཚོ་ཆོས་ལུགས་ཀྱི་ཆ་ནས་རེད་དེ་ཨ་ནི་ཁོ་དྲིན་གསོ་བ་མ་ཤེས་པ་དྲིན་གསོ་བ་ལབ་ཀྱི་འདུག་དུས་ཚོད་རྫོགས་སོང་། ལགས་སོ། ལགས་སོ། མ་ཤེས་པ་དྲིན་དྲན་པ་དྲིན་གསོ་བ་ལབ་ཡ་དེ་ད་དྲིན་ལན་ཕར་གསབ་དགོས་རོ། ང་ཚོ་པེ་ཤ་ཅིག་ཚུར་གཡར་ན་ཕར་སྤྲད་དགོས་ཀྱི་འདུག་ང་ཚོ་འཇིག་རྟེན་ལ་ཆ་བཞག་པ་ཡིན་ན་པེ་ཤ་ཅིག་ཚུར་གཡར་ན་ཕར་སྤྲད་དགོས་ཀྱི་འདུག་དེ་ནང་བཞིན་ད་བསམ་བློ་ཡག་པོ་བཅག་ན་སོ་སོ་གི་སྲོག་དེ་བསྐྱབས་ཡོད་རེད། སོ་སོ་གི་ལུས་རྩ་ཆེན་པོ་དེ་སུས་སྤྲད་ཡོད་རེད། པཱ་ལགས་ཨ་མ་ལ་སྤྲད་ཡོད་རེད། རོ། ང་ཚོ་རྣམ་ཤེས་ཀྱི་རྒྱུད་དེ་ཐོག་མ་མེད་པ་ནས་མར་ཡོང་དགོས་རེད་མ་གཏོགས་ང་ཚོ་ད་ལྟ་ཁེ་དེ་དེ་སུས་སྤྲད་པ་རེད། པཱ་ལགས་ཨ་མ་ལགས་ཀྱིས་གནང་བཞག་ཡོད་དེ་རོ། ང་ཚོ་གང་ག་བློས་གཏོང་མི་ཐུབ་དེ་དེ་བློས་གཏོང་མི་ཐུབ་དེ་རེད་བ་ད་ལྟ། རེད་བ། སོ་སོ་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་བསམ་བློ་ཡག་པོ་བཏང་ན་འདི་རྒྱུ་ཡག་པོ་ཅིག་གལ་ལ་ཐོག་མ་མ་རིག་ཀུན་ནས་བསླངས། ཨ་ནི་གཉིས་པ་འདུ་བྱེད་ལས་དང་ཁོ་གྲུབ་བཞག་ཡས་ཀྱི་ཁ་སང་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་སྡུག་བདེན་གྱི་ཕུང་པོ་རེད། ད་ང་ཚོ་དེ་བློས་གཏོང་ཐུབ་ཀྱི་ཡོད་མ་རེད་རོ། འོ་ཁོ་རྒྱུ་ཡི་ཆ་ནས་དེ་འདྲ་ཞིག་བསམ་བློ་བཏང་ཡིན། བྱས་ཙང་མ་ཤེས་པ་དྲིན་དྲན་པ། དྲིན་གསོ་མ། ད་ཨ་ནི་དེའི་རྒྱུད་ལ་ཡིད་འོང་ལབ་ཡ་དེ་སླེབས་ར་ཡིད་འོང་། ད་མ་ཤེས་དྲིན་དྲན་དེ་འདྲའི་བསམ་བློ་བཏང་ན། ད་སུ་དང་སུ་ཡིན་ན་སྤུ་གུ་སུ་ཡིན་ན་སོ་སོ་པཱ་ལགས་ཨ་མ་ལ་ཡིད་དུ་འོང་བ་ཅིག་མཐོང་གི་རེད། ཡག་པོ་ཅིག་མཐོང་གི་རེད། ཡིད་དུ་འོང་བ་མཐོང་ཡས་དེ། མ་ཤེས་དྲིན་དྲན་དེ་དྲིན་གསོ་དགོས་བསམ་ཡས་དེ་སོ་སོ་པཱ་ལགས་ཨ་མ་སུ་ཡིན་ན་སུ་དང་སུ་ཡིན་ན་སོ་སོ་གི་ཡག་པོ་ཅིག་མཐོང་གི་ཡོད་རེད་བ། ཡིད་འོང་གི་བྱམས་པ། མ་ཤེས་དྲིན་དྲན་དྲིན་གསོ་ཡིད་འོང་གི་བྱམས་པ། ཨ་ནི་སྙིང་རྗེ་ཟེར་ཡས་དེ། སྙིང་རྗེ་ཟེར་ཡས་དེ་ད། ད་དངོས་གནས་སེམས་ཅན་ཐམས་ཅད་ང་མ་བྱས་མྱོང་ཤག་ཅིག་ཚེ་འདི་གི་མ་དང་ལ་ཁྱད་པར་མི་འདུག་ད་དེ་ཚོ་ཨ་ནི་ད་ལྟ་འཁོར་བའི་གནས་ལ་ཨ་ནི་འགའ་ཤས་དམྱལ་བ་ལ་སྐྱེས། འགའ་ཤས་ཡི་དྭགས་ལ་སྐྱེས། འགའ་ཤས་དུད་འགྲོ་ལ་སྐྱེས། འགའ་ཤས་མི་ལ་སྐྱེས། ད་གང་ག་ཨ་ནི་ཅིག་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། མི་ལ་ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ། ཨ་ནི་དུད་འགྲོ་ལ་གླིང་བཞི་སྟོད་སྨད་པའི་སྡུག་བསྔལ། ཨ་ནི་ཡི་དྭགས་ལ་ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་དེ་འདྲས་ཀྱི་མྱངས་བསྡད་ཀྱི་འདུག་ད་ཁོ་ཚོ་ང་ཨ་ནི་རོགས་པ་བྱེད་དགོས་ཅིག་སྐྱབས་དགོས་ཀྱི་འདུག་ལབ་དགོས། སེམས་ཅན་པ་ནི་གཞན་དོན་ཕྱིར་ལབ་དང་། སོ་སོ་གི་ཐེག་ཆེན་སེམས་བསྐྱེད་སྐྱེ་ཡས་དེ་སུའི་ཆེད་དུ་རེད། ཆེད་དུ་བྱ་བ། སེམས་ཅན་ཐམས་ཅད་ཀྱི་ཆེད་དུ། བསམ་བློ་སེམས་ཅན་ཐམས་ཅད་ཀྱི་ཆེད། རྒྱུ་མཚན་དེ་འདྲས་ཀྱི་བསམ་བློ་བཏང་ན་ད་ཁོ་ཚོ་ངས་སྐྱབས་དགོས་ཀྱི་འདུག་ང་རང་སྐྱབས་ཁོ་ཚོ་སྐྱབས་དགོས་ན་ང་རང་ད་ལྟ་འདི་གནས་སྐབས་འདི་ལས་མ་གཏོགས་ཨ་ནི་འཁོར་བའི་གནས་ལ་ལྷག་བསྡད་ཡོད་འདུག་ཨ་ནི་གཞན་ཨ་ནི་དཔེར་ན། མི་འདྲ་བ་ཅིག་ཆོས་ཀྱི་འཁོར་འགྲོ་ཡོད་ན། སོ་སོ་ཨ་ནི་ཆོས་ནང་ལྷག་བསྡད་ཡོད་ན། ཨ་ནི་ཁོ་ཡང་སྐྱབས་ཐུབ་ཡ་གི་རེ་བ་དེ་ཡོད་མ་རེད། ཡིན་ཙང་ད་ཨ་ནི་སོ་སོ་ཁོ་ཚོ་སྐྱབས་ཡ་གི་ཆེད་དུ་དང་པོ་ཨ་ནི་སོ་སོ་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ནས་ཨ་ནི་ཁོ་ཚོ་ལ་རོགས་པ་བྱེད་དགོས་ཀྱི་འདུག་ཟེར་བསམ་བློ་བཏང་ན་ཨ་ནི་དེ་འདྲའི་དེ་ལ་ཐེག་ཆེན་སེམས་བསྐྱེད་ཟེར། རྒྱུ་ཐེག་ཆེན་སེམས་བསྐྱེད་དེ་འདྲ་ཅིག་བསམ་བློ་བཏང་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ལ། ཡང་དག་རྫོགས་པའི་སེམས་བསྐྱེད་པ་དེ་སེམས་ཁྱད་པར་དེ་དེ་གཞན་དོན་ཁོ་ན་ལ་བརྟེན་ནས་ ཨ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། འོ་དེ་འདྲས་ལབ་གི་འདུག་སེམས་བསྐྱེད་པ་ནི་གཞན་དོན། ད་དེ་ནས་ཨ་ནི་མ་ཤེས་དྲིན་དྲན་ཡོང་། ད་དེ་ནས་ཡིད་འོང་ཟེར། ཡིད་འོང་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ། སྙིང་རྗེ་ལྷག་བསམ་ཟེར་ལབ་དགོས་རེད། ལྷག་བསམ་ཟེར་ལབ་ཡ་ཅིག་ད་ལྷག་བསམ་ཟེར་ཡ་དེ་ད་སྙིང་ག་འདྲས་ལབ་དགོས་རེད་དུས། ད་སེམས་ཅན་ཐམས་ཅད་དཔེར་ན་སྙིང་རྗེ་ཟེར་ཡ་དེ་ད་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་དང་བྲལ་ན་སྙམ་ཡ་གི་བློ་འདྲ་བོ་ཆགས་བསྡད་རེད། དཔེར་ན་ད་སྡུག་བསྔལ་དང་བྲལ་ན་སྙམ་ཡ་གི་བློ་དེ་ཆགས་སོང་དགོས། ད་བྲལ་ན་སྙམ་པའི་བློ། ད་དེའི་བོད་ལ་ལྷག་བསམ་ཟེར་ཡ་ཅིག་ཡོད་རེད། ལྷག་བསམ་ཟེར་ཡ་དེ་ག་རེ་ལབ་ན། སྡུག་བསྔལ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བསྡད་ཤག་སྡུག་བསྔལ་བྲལ་བ་བདག་གིས་བྱེད་ཀྱི་ཡིན་སྙམ་ད་ཅིག་དང་དུ་ལེན་ཡ་ཅིག་ཡོད་ར། ཁོ་ཚོ་ངས་རོགས་པ་ངས་བྱེད་ཀྱི་ཡིན་སྙམ་ཡ་གི་བློ་ཡོད་ར། དེ་ལ་ལྷག་བསམ་ཟེར་ལབ་གི་འདུག་རོ། ལྷག་བསམ་ཟེར་ལབ་གི་ཡོད་རེད། ད་དེ་འདྲའི་ཅིག་ཨ་ནི་དེ་ལྟ་བུའི་སེམས་ཅན་དེ་གལ་ཆེན་པོ་ག་འདྲ་ཅིག་རེད་ལབ་དུས་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་སྡིག་པ་མང་པོ་ཅིག་བསགས་བཞག་ཡོད་རེད་རོ། སྡིག་པ་མང་པོ་བསགས་བཞག་ཡོད་རེད། སྡིག་པ་དེ་བཤགས་དགོས་ཀྱི་ཡོད་རེད་རོ། སྡིག་པ་བཤགས་ཚུལ་དེ་ལ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་དགོས་ཀྱི་ཡོད་རེད་རོ། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་དགོས་པ་ཡིན་ཙང་སྟོབས་བཞི་ཨ་ནི་སྡིག་པ་ག་རེ་མི་དགོས་གང་མཚམས་མེད་ཀྱི་ལས་བཏང་བ་ཡིན་ན་འདི་ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ན་དག་གི་རེད་ལ། ད་དེ་འདྲའི་སྟོབས་བཞི་དེ་ག་རེ་རེད་དུས་རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་སླར་ལྡོག་པའི་སྟོབས། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་བཞི་ཟེར་སྟོབས་བཞི། དེ་ལྟ་བུའི་ཐེག་ཆེན་སེམས་བསྐྱེད་དེ་རྟེན་གྱི་སྟོབས་ལབ་ཡ་དེ་ཆགས་རེད་རོ། རྟེན་གྱི་སྟོབས། རྟེན་གྱི་སྟོབས་ཟེར་དེ་འདྲའི་དེ་ཐེག་ཆེན་སེམས་བསྐྱེད་དེ་སྐྱེས་ནས། ད་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ང་ཚོ་དངོས་གནས་བྱས་ན་སྡིག་པ་མང་པོ་ཞིག་བསགས་ཡོད་དེ་དག་ཡ་ལ་ག་འདྲ་བྱེད་དགོས་རེད་ལ། རྟེན་གྱི་སྟོབས་ཐེག་ཆེན་སེམས་བསྐྱེད་སྐྱེས། ད་འགྱོད་པ་སྐྱེ་དགོས་ར། ད་ང་ཚོ་དཔེར་ན་དུག་འདྲ་བོ་ཅིག་བསགས་ན། ད་ད་ལྟ་ནི་ང་ཚོ་མེད་པ་བཏང་དགོས་སྙམ་ཡ་གང་ཡ་གི་ནི་ག་རེ་རེད་ན་བྱེད་ཀྱི་རེད་བ། ད་དུག་དེ་མེད་པ་བཟོ་ཡ། དངོས་གནས་བསམ་བློ་བཏང་པ་ཡིན་ན་དུག་དེ་ཟ་བ་ཡིན་ན། ཚེ་འདི་གི་སྲོག་དེ་འཕྲོག་གི་རེད་མ་གཏོགས་ཚེ་རབས་ཕྱི་མ་ལ་གནོད་གལ་ཆེ་མ་རེད། ང་ཚོ་ཡིན་ན་ཐག་རིང་ཙམ་བསམ་བློ་བཏང་དགོས་ཀྱི་རེད། དེ་ལས་ལྡོག་ཙམ་ང་ཚོ་ཁོང་ཁྲོའི་དབང་གིས་ཉོན་མོངས་ཀྱི་དབང་གིས་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་ཅིག་ངན་སོང་ངན་འགྲོ་ལ་སྐྱེ་ཡ་གི་ལས་མང་པོ་ཅིག་བསགས་བསྡད་ཡོད་རེད། ད་དེ་འདྲའི་བསགས་བཞག་ཡ་དེ་ཨ་ནི་ཅིག་མདོར་བསྡུ་ན་ཚེ་ཨ་ནི་དུག་ཁོ་ན་སོང་བ་ལྟ་བུ་ཨ་ནི་ད་འགྱོད་པ་དེ་འདྲ་སྐྱེ་དགོས་རེད། ད་ང་དུག་ཅིག་ཟ་བ་ཡིན་ན་ང་དུག་ཟ་སོང་དཔེ་བསགས་སོང་དྲན་གྱི་རེད་བ། འོ་དེ་ནང་བཞིན་ད་ང་སྐྱེ་བ་ཐོག་མ་མེད་པ་ནས་གང་ཨ་ནི་ཅིག་མི་དགེ་བའི་ལས་མང་པོ་ཅིག་བསགས་ཡོད་རེད། འོ་དེ་འདྲའི་དེ་ད་ཨ་ནི་ཅིག་ཨ་ནི་ད་ཨ་ནི་འགྱོད་སེམས་ཀྱི་ངང་ནས་མདོར་བསྡུ་ན། ལགས་སོ། ད་དུས་ཚོད་ཚར་སོང་། འོ་ལགས་སོ། འོ་ལགས། བྱས་ཙང་ཨ་ནི་དུག་ཁོ་ལ་སོང་བ་བཏང་བའི་གི་ཨ་ནི་འགྱོད་པ། འགྱོད་པ་ཟེར་ཡ་དེ་གལ་ཆེན་པོ་རེད་བ། དེ་ལ་རྣམ་པར་སུན་འབྱིན་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས་ལབ་དགོས་རེད་བ། སྟོབས་བཞི་ནི་དེའི་རྣམ་པར་སུན་འབྱིན་པའི་སྟོབས། ད་ཉེས་པ་སླར་ལྡོག་པའི་ཉེས་པ་ལ་སླར་ལྡོག་པའི་སྟོབས་ཟེར་ཡ་ཅིག་ཡོད་རེད། ད་ང་ཚོ་ཅིག་ཐ་མལ་པ་རེད། ཐོག་མ་མེད་པ་ནས་ཨ་ནི་འདོད་ཆགས་ཞེ་སྡང་ཉོན་མོངས་ཀྱིས་གོམས་བསྡད་ཡོད་རེད། གོམས་བསྡད་ཡོད་ཡིན་ཙང་། ད་སྔོན་ཆད་བསགས་པ་ལ་འགྱོད་སེམས། ཕྱིན་ཆད་མི་བྱེད་པའི་སྡོམ་སེམས་བྱེད་དགོས་རེད། སྔ་མ་བྱས་ཚར་བྱས་ཚར་དེ་ལ་འགྱོད་པ་བྱེད། འགྱོད་པ་ལབ་ཡ་དེ་ཨ་ནི་སེམས་བྱུང་དེ་ང་ཚོ་ཁོ་དགེ་བ་ལ་འགྱོད་ན་མི་དགེ་བ་ཆགས་འགྲོ་དགོས་རེད། མི་དགེ་བ་ལ་འགྱོད་ན་དགེ་བ་ཆགས་འགྲོ་དགོས་རེད། འགྱོད་པ་ཟེར་འགྱོད་པ་བྱེད། སྔ་མ་བྱས་ཚར་ཉིད་ལ་འགྱོད་པ་བྱེད། ཕྱིན་ཆད་ལ་མི་བྱེད་བསམ་ཡ་གི་སྡོམ་སེམས་བྱེད་དགོས། ད་བྱེད་ཀྱི་མིན་བསམ་ནས་ཁས་ལེན་བྱེད་ཡ་དེ་རེད། སྡོམ་སེམས་བྱེད་ཟེར་བ། ད་བཞི་པ་འདི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་ལམ་རིམ་ཆེན་པོ་དེ་ཚོ་ནང་ན་མདོ་སྡེ་ཟབ་མོ་བཀླགས་པ། སྟོང་ཉིད་བསྒོམ་པ། ཨ་ནི་གཟུངས་སྔགས་ལ་བརྟེན་པ། རྟེན་བཞེངས་པ། ཨ་ནི་མཆོད་པ་ལ་བརྟེན་པ། དེ་འདྲ་མང་པོ་ཞིག་གི་འདུག་མདོ་སྡེ་ཟབ་མོ་ལ་ང་ཚོ་ཁ་འདོན་དགེ་སྦྱོར་བྱེད། ཁ་འདོན་དགེ་སྦྱོར་བྱེད་ཡ་དེ་ཡང་དེ་ག་ས་ཡང་ང་ཚོ་ཅིག་བསམ་བློ་ཚོར་བ་ཅིག་ཡོད་པའི་ཐོག་ནས་བསམ་བློ་བཏང་ནས་ཨ་ནི་ས་ཡ་བཀླག་ཡ་དེ་རེད་རོ། མདོ་སྡེ་ཟབ་མོ་ཀློག་པ། ཨ་ནི་སྟོང་ཉིད་བསྒོམ་པ་དེ་སོ་སོ་ཅིག་ད་ཞུ་བའི་ཞུ་བའི་ད་ནི་ཅིག་རྟེན་འབྲེལ་ཕྲ་མོ་བསམ་བློ་བཏང་མ་ཐུབ་ན། རགས་པ་ཅིག་ད་སོ་སོ་ཕར་བཙན་ནས་རོ། ང་ཟེར་ཡ་དེ་ག་ཡ་འདུག་ཨ་ནི་དེ་འདྲ་ཅིག་བཏང་ནས་སྟོང་ཉིད་བསྒོམ་པ། ཨ་ནི་གཟུངས་སྔགས་ལ་བརྟེན་པ། ཨ་ནི་གཟུངས་སྔགས་དེ་འདྲའི་བརྟེན་པ། འོ་དེ་འདྲའི་འདྲ་བ་ཅིག་ཨ་ནི་སྟོབས་བཞིའི་སྒོ་ནས་བཤགས་ན། ཨ་ནི་ཡང་ང་ཚོ་ད་སྐྱེ་བ་ཐོག་མ་མེད་པ་ནས་བསགས་བཞག་ནས་ད་ང་ཚོ་ད་ཐར་ཡས་ཡོད་ས་བསམ་ཐར་ཡས་ཡོད་ས་མ་རེད་བསམ་ཡས་ཀྱི་སེམས་ཤུགས་ཆག་དགོས་ཡས་ཡོད་མ་རེད་བ། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་ཡིན་ན་ཨ་ནི་མཚམས་མེད་ཀྱི་ལས་ཡིན་ན་ཡང་དག་ཡས་ཡོད་རེད་བསམ་སོང་ཡོད་རེད་བ། ཡང་ཐུགས་རྗེ་གནང་། དེ་འདྲ་ཅིག་ཡིན། དགེ་བཤེས་ཐུབ་དབང་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ང་ཚོ་ད་གིན་དགེ་བཤེས་ལགས་ལ་ཞུས་པ་ནང་བཞིན་དྲི་བ་དྲིས་ལན་གྱི་དུས་ཚོད་དེ་གང་མང་མང་འོ་དེ་འདྲས་ཅིག་བསམ་བློ་བཏང་གི་ཡོད། ད་གིན་འདི་བར་དུ་ཚོ་འགྲོ་མང་པོ་ཞུ་འདུག་ད་ལྟ་ཕལ་ཆེར་ག་བར་ཕེབས་ནས་མི་འདུག་ཡ་ད་དྲི་བ་ཡོད་པ་ཡིན་ན་ཕེབས་རོགས་གནང་། འོ་ཕེབས་གནང་འོ། ད་ལྟ་འདི་གྲས་འདི་གི་སྐུ་ཚབ་དེ་པཱ་ལགས་ཡིན་ས་རེད་པས། མི་10་ཡི་སྐུ་ཚབ་དེ། ད་གཞན་དག་སྐུ་ཚབ་སོ་སོ་ཕེབས་ཤོག་ཨ། ད་རེས་སྒྲོལ་མ་འབུམ་ཚོགས་སྐལ་བཟང་གི་གོ་སྐབས་འདི་ཟིན་ནས། དེ་ང་རང་གི་ངོས་ནས་ག་རེ་ཟེར་བ་རེད། དགའ་བ་སྒོམ་དགོས་ཡ་དང་། སྒོ་གསུམ་གུས་པ་ཆེན་པོས་ལྷ་མིའི་རྣམ་འདྲེན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རེས་དཔའ་རིས་རིན་པོ་ཆེ་གཙོས་པའི་སྐྱབས་གནས་དགེ་འདུན་སྡེ་རྣམ་པ་དང་སེར་སྐྱ་མི་མང་ཡོངས་ལ། ངས་སྒོ་གསུམ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དང་པོ་དེ། ད་དྲི་བ་ཞེ་དྲག་མེད། ང་དྲི་བ་ཁག་ཅིག་མ་གཏོགས་མེད། འདི་དྲི་བ་དང་པོ་དེ་ངས་ག་རེ་ཟེར་ནང་ཆོས་འབྲེལ་བའི་གི་དྲི་བ་དེ་སྐྱབས་འཇུག་ཞུ་ཡ་ལ། དང་པོ་སྟོན་པ་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་དེ་བལ་ཡུལ་གྱི་ལུམ་བི་ནི་ལ་འཁྲུངས་ཤག་འདིར་འཁྲུངས་པ་ཡིན་ན་ད་ག་རེ་ཟེར་རེད། ད་ཁོང་གི་མཛད་པ་མང་ཆེ་བ་རྒྱ་གར་འཕགས་པའི་ཡུལ་འཕགས་པའི་ཡུལ་ལ་དེ་འདྲ་གནང་ཤག་དེ་ནས་ང་ཚོ་བལ་ཡུལ་གྱི་ས་གནས་ལ་སོགས་པ། ང་ཚོ་བོད་ཡུལ་ལ་ཡང་དེ་ཞག་པོ་བཅངས་ནས་དེ་མཛད་པ་དང་དེ་འདྲའི་ག་རེ་ཟེར་རེད། ད་ཁོང་ཚོའི་གི་གནས་སྟངས་དང་དེ་འདྲས་ཞེ་དྲག་གོ་ཐོས་འདྲ་པོ་ཅིག་གང་ཡང་མི་འདུག་ད་འདིའི་སྐོར་ལ་དེ་ག་རེ་ཟེར་རེད། ད་དགེ་བཤེས་ལགས་ཀྱིས་ལྗགས་ལན་གཙང་མ་ཅིག་མཉམ་འཇོག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ལེ། ད་སྟོན་པ་དེ་འཁྲུངས་ཡས་དེ་ནི་ལུམ་བི་ནི་ལ་འཁྲུངས་ཤག་མཛད་པ་དེ་རྒྱ་གར་ནི་བསྐྱངས་ཤག་དེ་ག་རེ་རེད་ལབ་ཡ་དེ་རེད་བ། བོད་ཡུལ་ལ་མ་བསྐྱངས་པ་འདི་ག་རེ་ཡིན་ན་གཙང་མ་གསུང་རོགས་བྱེད་གསུངས་དང་། ད་དེ་ག་འདྲ་འདྲ་བ་ཡིན་ན་སྤྱིར་བཏང་ཁོ་སྐབས་དེ་དུས། ཨ་ནི་ད་ངས་ཤོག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 ་ཞེས་ཞུ་ཡས་རོ། སྐབས་དེ་དུས་ཨ་ནི་ཆོས་དུ་བྱ་བའི་གདུལ་བྱ་གཙོ་བོ་དེ་ཨ་ནི་སྟོན་པ་སངས་རྒྱས་ནས་ཨ་ནི་ག་རེ། ཉི་མ་49་ལ་གཅིག་ལ་ནི་ཆོས་མ་གསུངས་པ་བཞུགས་ཀྱི་རེད་བ། ཨ་ནི་དེ་ནས་ཕྱིས་སུ་འཁོར་ལྔ་སྡེ། ཨ་ནི་ཆོས་འཁོར་དང་པོ་དེ་བསྐོར་བ་ཡིན་ཙང་སྐབས་དེ་དུས་ཨ་ནི་ཆོས་འཁོར་དེ་ཨ་ནི་བསྐོར་ས་གི་གདུལ་བྱ་དེ་ད་ཇི་ལྟར་རིགས་ལ་བཟོས་པ་རིགས་ལ་བཟོས་པ་གདུལ་བྱ་ལ་བཟོས་པ་གདུལ་བྱ་ཨ་ནི་འཁོར་ལྔ་སྡེ་ལྟ་བུ་དེ་ཨ་ནི་སྐབས་དེ་དུས་འཕགས་པའི་ཡུལ་ལ་བཞུགས་དེ་ཨ་ནི་དེ་ལ་ཨ་ནི་གསུངས་མི་འགྲོ་ཟེར། ང་དེ་གཞུང་ཁོག་ཐོག་ནས་མི་སེམས་ཀྱི་ཞུ་ཡས་མེད་ཞུ་ཡས། སྐབས་དེ་དུས་གདུལ་བྱ། ནི་ལྔ་སྡེ་ལྟ་བུ་དེ། ཨ་ནི་ཆོས་འཁོར་ཐོག་མ་དེ་ཝཱ་ར་ཎ་སི་བསྐོར། ཨ་ནི་དེ་ནས་ཁོ་སྐབས་དེ་དུས་འགྲོ་དོན་དེ་རྒྱ་ཆེ་ལ་གཟིགས་ནས་ཨ་ནི་རྒྱ་གར་ལུང་པ་ལ་བསྐོར་མི་འགྲོ་ཟེར་གྱི་འདུག་དེ་ང་རང་བསམ་ཚུལ་ཡིན། ངས་དེ་སྣོན་པ་ཞིག་ཞུ་ཆོག་ཅེས། ད་ལྟ་པཱ་ལགས་ཀྱིས་ཨ་ནི་འཁྲུངས་ཡག་དེ་ད་ལྟ་དེ་ལུམ་བི་ནི་བལ་ཡུལ་ལ་འཁྲུངས། ད་དུས་རྒྱུན་དུ་བལ་ཡུལ་རང་དུ་ལབ་དགོས་ནི་མེད་ནི་དེ་རེད་བ། ས་ངེས་མེད་སྐད་ཆ་རེད་བ། ད་ད་ལྟ་ལུམ་བི་ནི་འཁྲུངས་པ་དེ་ད་ང་ཚོ་ཡོངས་གྲགས་རེད་བ། གང་གས་ཡང་མཛད་པ་བསྐྱངས་ཡག་དེ་མང་ཆེ་རྒྱ་གར་ལ་བསྐྱངས་ནི་བལ་ཡུལ་ལ་དེ་འདྲའི་མཛད་པ་ཞེ་དྲག་མ་བསྐྱངས་དགོས་ག་རེ་ཡིན་ནའང་དེའི་ཚོང་འགྲོ་མདོག་མདོག་འགྲོ་གསུངས་སོང་བསམ་སོང་ངས་ཀྱི། ཨ་ནི་ད་ལྟ་དེ་ག་རེ་དགོས། བལ་ཡུལ་ལ། སྟོན་པ་བལ་ཡུལ་ལ་ཕེབས་ཐག་ཆོད་ཕེབས་རེད་འདུག་ད་དེ་ཨ་ཅང་ཅང་རེད་བ། ད་ལྟ་ལུམ་བི་ནི་དེ་ཡིན་དུས་མཇུག་ལ་མ་ད་ལྟ་སྟོན་པ་མ་བལ་ཡུལ་ལ་ད་ལྟ་ཕེབས་ཤེས་ད་ག་རེ་ཡིན་ན་ད་ལྟ་ང་ཚོ་གླང་རུ་ལུང་བསྟན་དེ་མདོ་དེ་གསུང་ས་དེ་བལ་ཡུལ་རང་མི་ཡས་མ་ཤེས་ནས་ད་ལྟ་ང་ཚོ་རབ་ཏུ་བྱུང་བ་ཕྱིན་ལམ་གནང་ཡག་དེ་སྟོན་པའི་གི་དུས་སྟོན་བལ་ཡུལ་ལ་གནང་རེད་ཟེར་ནས་དེ་འདྲ་ཅིག་ངས་དྲན་བསྡད་འདུག་དེ་ནས་གཞན་རྒྱ་གར་ལ་རབ་ཏུ་བྱུང་བ་དེ་ཚོ་ཞབས་ཕྱག་ཆོག་ཆོག་མི་འདུག་ཨ་ལ། རྐང་རྗེན་མ་ཕེབས་དགོས་འོ་ར་ཕྱིན་ལམ་མེད་པ་བྱས་ནས་ཐུགས་ཤེས་ནས་ཡིན་ན་བལ་ཡུལ་ད་དུས་སྟོན་བལྟས་སའི་ག་རེ་ཟེར་གནམ་གྲང་ཡིན་ན་ཅིག་ཡིན་ན་སྟོན་པའི་གི་ཕྱིན་ལམ་དེ་ཚེ་ད་ད་གླང་རུ་ལུང་བསྟན་དེ་ནས་ང་ཚོ་གསལ་པོ་ཞེ་པོ་འདུག་ག་ད་ད་མཆོད་རྟེན་ག་རེ་ཕལ་ཆེར་དེ་མེད་འགྲོ་བསམ་གི་ང་ཚོ་གི་ད་ད་ག་རེ་གོ་འཕགས་པ་ཤིང་ཀུན་ར་འོ་དུ་སོ་དེ་འདྲས་བྱས་ནས་ག་རེ་ཞོག་རུ་གོ་སྟོན་པའི་རྗེས་ལ་ཡང་མ་བལ་ཡུལ་ད་ད་གདུལ་བྱ་དུ་སོ་ལ་མཛད་པ་བསྐྱངས་ནས་དེ་འདྲས། ད་མཆོད་རྟེན་རྣམ་གསུམ་དང་དེ་ཚོ་དཔེ་བྱིན་རླབས་ཐུགས་སུ་ཕལ་ཆེར་སྟོན་པའི་རང་གི་བྱིན་རླབས་ཡོད་བསྡད་པ་ཅིག་ཡིན་ས་རེད་བསམ་ནས་ངས་ཀྱི་ དེ་འདྲས་བསམ་གྱི་འདུག་ཡང་ད་ལྟ་དེ་གི་ད་གླང་རི་ལུང་བསྟན་དེ་ཡོད་ཐག་ཆོད་རེད། དེ་མིན་མཆོད་རྟེན་གཞན་དག་ཅིག་མཚན་ཞིག་འདུག་དེ་ཕལ་ཆེར་དེ་མིན་འགྲོ་བསམ་གྱི་འདུག་ག་རེ་ཡིན་གོ་འཕགས་པ་ཤིང་ཀུན་ཨོ། དེ་འདྲས་གི་ད་གང་ལྟར་སྟོན་པའི་གི་ད་ལྟ་མཛད་པ་བསྐྱངས་ཐག་ཆོད་འདུག་བལ་ཡུལ་ལ་བསྐྱངས་གནང་འདུག་དེ་འདྲས་བྱུང་བཞག་འདུག་དེ་ཡང་དེ་གང་སྣོན་པ་འདྲ་བོ་ཞིག་ཡིན། ཐུགས་རྗེ་གནང་། དྲི་བ་གནང་མཁན་པཱ་ལགས་གསན་སོང་། རིན་པོ་ཆེ་དྲི་བ་གནང་དུས་པཱ་ལགས་གཟིམ་ཁུག་བསྡད་པའི་བཟོ་རེད་འདུག་ད། ད་སྐུ་ཚེ་ཞིག་ད་ག་རེད། ད་ལྟ་པཱ་ལགས་ཡིས་དྲི་བ་གནང་རྒྱུ་འདི་ད་ག་གསུང་ལན་ད་ག་རེད། པཱ་ལགས་ཡིས་དྲི་བ་བཏང་རྒྱུ་ཚང་མ་གོ་བཞག་རིན་པོ་ཆེ་གིས་ད་ལྟ་གསུངས་སོང་ཨ། མཛད་པ་མ་བསྐྱངས་པ་མ་རེད། གླང་རི་མདུན་ལ་མདོ་གསུངས་ཡོད་རེད། ཨ་ནི་མ་ཕེབས་པ་འདི་ཡང་གནམ་གཤིས་དང་ཅིག་ཞབས་ཐང་ཕེབས་པ་ཡིན་ཙང་འདི་འདྲས་ཅིག་གི་ཐོག་ནས་རེད་ཟེར་ནས་འདི་སྒང་ལ་ཡང་རིན་པོ་ཆེས་འདི་འདྲས་ཅིག་གསུངས་སོང་། ཕལ་ཆེར་རིགས་པས་དཔག་ན་འདྲ་བོ་འདྲ་བོ་ཡོད་རེད་ད། བོད་ཡུལ་ལ་མ་ཕེབས་ན་བོད་ལ་ག་རེ་བྱས་ནས་ཕེབས་དྲི་བ་སླེབས་ཀྱི་རེད་བ། དེ་རྙོག་དྲ་ཚ་བོ་རེད་ད། འོ་འདི་འདྲ་ཅིག་དགོངས་པ་བཞེས་ད། འོ་ཐུགས་རྗེ་ཆེ་པཱ་ལགས། འདི་དྲི་བ་ཡག་པོ་འདུག་ཐུགས་རྗེ་ཆེ་གནང་། ད་ལྟའི་དུས་སྐབས་དེ་ཡང་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་། འདིའི་རྗེས་ཡང་དེ་ཡང་རིན་པོ་ཆེ་རྣམ་པ་དང་དགེ་འདུན་གྱི་སྡེ་ཚང་མ་ཡང་བོད་དེ་དངོས་གནས་གོ་སྐབས་བཟང་པོ་འདི་འདྲ་སྤྱིར་བཏང་ང་ནིའུ་ཇར་སི་བསྡད་ཀྱི་ཡོད། ད་སྔས་མ་སློབ་གྲྭ་ཡོད་དུས་གསུང་ཆོས་འདི་འདྲ་ད་ལོ་ཞུ་གི་ཡོད་རེད་བ། མ་གཏོགས་ད་ལྟ་དངོས་གནས་སྐལ་བ་བཟང་པོ་ཞེ་ཅིག་ཚོར་གི་འདུག་ག་རུ་ག་རུ་མིག་ཆུ་ཡང་ཐོན་ལོ་ཞིག་ག་ཟེར་དུས་སློབ་གྲྭ་ཡོད་དུས་ཡང་འདི་བདུན་ཕྲག་རེ་ལ་གསུང་ཆོས་གནང་དུས་དེ་དུས་སྤུ་གུ་ཆུང་ཆུང་སོང་ཙང་ཞེ་དྲག་ཞེ་དྲག་ཚོར་གི་ཡོད་མ་རེད་བ། ཉོ་བས་ཉོ་གི་ཡོད་རེད་བ། ད་ཅིག་ང་ལོ་70་སླེབས་སོང་ན་ནི་དེ་བར་དེ་ཡ་ཅིག་ཉིན་ལྟར་ཅིག་བྱས་དུས་འདི་བྱས་སོང་། ད་ངའི་དྲི་བ་དེ་ག་རེ་ཞུ་ཡོད་ཟེར་ན། ཕར་ཕྱིན་དྲུག་ཡོད་རེད་བ། འདི་ངས་སྤྱིར་བཏང་གི་ང་ཟེར་ན་ད་གལ་ཆེན་པོ་ཞིག་མཐོང་འདུག་ཡིན་ནའི་འདི་ཕར་ཕྱིན་དྲུག་གི་འགྲེལ་བ་རྒྱས་པ་ཅིག་ཕྱག་དཔེ་ག་བ་ཡིན་ན་ངས་དགེ་བཤེས་ལགས་ཅིག་ཕྱག་དཔེ་གི་མཚན་ཅིག་ང་ཡ་གསུང་རོགས་གནང་ཞུ་ཡ་ཡིན་རེད་བ། ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་དགེ་བཤེས། ཐུགས་རྗེ་གནང་། ད་སྤྱིར་བཏང་ད་ཨ་ནི་ཕར་ཕྱིན་དྲུག་གི་ཨ་ནི་གཞུང་དེ་ཚོ་ཕལ་ཆེར་ཕྱེ་བ་ན་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་རེད་བ། རྒྱ་ཆེ་ན་ང་ཚོ་ཏི་སི་གང་ག་ཡིན་དུས་གོ་ཁག་པོ་ཡོད་རེད་རོ། ཇི་ལྟར་ཕར་ཕྱིན་དྲུག་དེ་བྱས་པ་ཡིན་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་ལབ་ཀྱི་ཡོད་རོ། བརྩོན་འགྲུས་ཨ་ནི་བསམ་གཏན་ཤེས་རབ་ཟེར་ལབ་ཀྱི་ཡོད་རོ། ད་སྤྱིར་བཏང་ཕར་ཕྱིན་པོ་མང་པོ་ཞེ་པོ་ཅིག་ཡོད་རེད། ཕར་ཕྱིན་རེད། སྤྱིར་བཏང་དབུ་མ་འཇུག་པ་ལ་སེམས་ཅན་རེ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 ་ཨ་ནི་ཡང་དེ་འདྲའི་བལྟས་ན་ཡག་པོ་ཡོད་རེད་རོ། དཔེར་ན་ཨ་ནི་ས་དང་པོ་སྐབས་སུ་སེམས་ཅན་དང་པོ་སྐབས་དཔེར་ན་སྦྱིན་པའི་ཕར་ཕྱིན་གྱི་སྐབས་ན་ག་རེ་བྱེད་དགོས་ཡིན་མིན། ཨ་ནི་ཚུལ་ཁྲིམས་ཕར་ཕྱིན་སྐབས་སུ་ག་རེ་བྱེད་དགོས་ཡིན་མིན་དེ་ཚོ་ཨ་ནི་དབུ་མ་འཇུག་པ་ནང་ལ་གསལ་པོ་ཞེ་པོ་བསྟན་ཡོད་རེད། ཡིན་ན་ཡང་དེ་ཚོ་མཁྲེགས་པོ་ཏོག་ཙམ་མཁྲེགས་པོ་མིན་འགྲོ་དྲན་གྱི་འདུག་རོ། ཨ་ནི་ང་ཚོ་དཔེར་ན་ཨ་ནི་སྤྱོད་འཇུག་བྱེད། སྤྱོད་འཇུག་ད་སོ་སོ་ལག་ཏུ་བླངས་བསྡད་པ་དེ་ད་སྤྱོད་འཇུག་ག་དུས་ན་སྐྱབས་མགོན་རིན་པོ་ཆེ་གིས་སྤྱོད་འཇུག་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་གསུང་གི་འདུག་ད་སྤྱོད་འཇུག་རེད་གསུང་གི་འདུག་པཱ་ལགས་གསུང་ལན་འགྲིག་སོང་། འོ་ད་རྡོག་རྡོག་དེ་སྤྱོད་འཇུག་ཡག་པོ་ཡོད་རེད་གསུངས་སོང་། འོ་ཐུགས་རྗེ་ཆེ། ཨ་ནི་འདིར་ཕེབས་ན་ཨ་ནི་ང་ཚོ་དུས་ཚོད་ཞེ་དྲག་འཕྲོ་བརླག་འགྲོ་མ་དགོས་པ་བྱས། འོ་ཡ་ད་བཞེངས་ཡོང་གི་འདུག་ད། དེ་རྒྱབ་ལོགས་སྐུ་ཚབ་དེ་ཚོ་མ་བཞེངས་ན་འབུད་རྒྱག་བཏང་གི་ཡོད་ས་རེད་ད། ད་དེའི་ཕྱོགས་ནས་སྐུ་ཚབ་གཅིག་མ་གཏོགས་མི་འདུག་ད་ལྟ་ཕར་ཕྱོགས་ནས་སྐུ་ཚབ་ཨོ་ཙམ་བཞེངས་ཚར་སོང་། འོ་དེ། མི་གསུམ་གྱི་སྐུ་ཚབ་འདིའི་ཕྱོགས་ནས་སྐུ་ཚབ་ཞེ་དྲག་ཡོད་མ་རེད་ད། ནམ་རྒྱུན་སྐུ་ངོ་ཚེ་རིང་ཕུན་ཚོགས་དེར་བཞེངས་གི་རེད། དེ་རིང་སྐུ་ཚབ་མི་འདུག་རྒན་ལགས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངའི་དྲི་བ་དེ་དོགས་པ་ཅིག་ཡོད། འདི་ག་རེ་ཟེར་ན། འདི་བཤེས་གཉེན་བསྟེན་ཚུལ་འདི་སྐུ་ཞབས་རྣམ་པ་སྤྱི་བོ་ལ་རེད་པས་མི་རྐྱང་ལ་རེད་པས། འདི་བར་དུ་ཁྱད་པར་ག་རེ་ཡོད་རེད། ག་རེ་ཟེར་ན། བླ་མ་དང་དགེ་བཤེས་རྣམ་པ་ག་ཚོད་ཕེབས་ན་བཤེས་གཉེན་བསྟེན་ཚུལ་དེ་རྩ་བ་ཉིད་གསུང་གི་མི་འདུག་བྱས་ཙང་འདི་སེམས་འདི་ཁྱད་པར་ག་རེ་ཡོད་རེད། སྐུ་ཞབས་རྣམ་པ་དེ་ལ་དེ་མཁྱེན་མཁྱེན་པ་རེད། ང་ཚོ་ནི་བཤེས་གཉེན་བསྟེན་ཚུལ་མ་མཁྱེན་པ་ཡིན་ན་མ་ཤེས་པ་ཡིན་ན་ཨ་ནི་ཐར་པ་ཐོབ་པའི་ལ་ཕན་ཆད་ཡོད་ས་མ་རེད། འོ་དེ་གཅིག་གི་ཞུ་ཡིན། ད་བཤེས་གཉེན་བསྟེན་ཚུལ་གྱི་ཨ་ནི་བསྟེན་ཚུལ་དེ་ ཨ་ནི་མི་སྐྱ་དང་ད་རབ་བྱུང་གི་ཁྱད་པར་གང་ཡང་ཡོད་ས་མ་རེད་བ། ཡིན་ན་ང་ཚོ་འདི་བླ་མ་དང་སློབ་མ་གི་འབྲེལ་བ་གལ་ཆེ་གི་ཡོད་མ་རེད། ཡིན་ན་ཡང་བཤེས་གཉེན་བསྟེན་པ་དེ་གལ་ཆེན་པོ། ཨ་ནི་ཅིག་གི་སོ་སོ་གི་ཨ་ནི་བདེ་ལེགས་ཐམས་ཅད་ཀྱི་རྩ་བ་ཨ་ནི་བླ་མ་ལ་རག་ལས་བསྡད་ཡོད་རེད། མདོར་བསྡུ་ན་ཚེ་འདི་ཕྱི་གཉིས་ཀྱི་ཨ་ནི་ཁོ་ཅིག་སྐྱབས་གནས་ཀྱི་བླ་མ་ལ་ཆགས་ནས་ནི། ཨ་ནི་སྤྱིར་བཏང་བཤེས་གཉེན་ལམ་རིམ་དེ་ཚོ་ནི་བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། ཨ་ནི་བསྟེན་ཚུལ་ལོག་པ། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ། ཨ་ནི་དེ་འདྲའི་གསུང་གི་འདུག་ད་བཤེས་གཉེན་བསྟེན་ཚུལ་གྱི་སྐབས་ལ་ཨ་ནི་སྤྱིར་བཏང་བསམ་པས་བསྟེན་ཚུལ་དེ་ལ་བསྟེན་པའི་བསམ་པ་སྤྱིར་བསྟན་པ་དང་། ཨ་ནི་ཁྱད་པར་དུ་ཨ་ནི་བསྟེན་པའི་བསམ་པ་སྤྱིར་བསྟན་པ་དེ་ལ་ཨ་ནི་བདེ་སྤོ་དགོན་པའི་མདོ་ཡིན་ན་ག་རེ་ནས་ཅིག་བྱས་ནས་10ཅིག་གསུང་གི་རེད་རོ། ཨ་ནི་བུ་འཇོམས་པ་ལྟ་བུའི་སེམས་བསྐྱེད། ཁྱི་ལྟ་བུའི་སེམས་བསྐྱེད། བྲན་ལྟ་བུའི་སེམས་བསྐྱེད། ཨ་ནི་ས་དེ་འདྲའི་མང་པོ་གསུང་གི་རེད་རོ། ད་རྡོག་རྡོག་འདྲ་བོ་མ་ད་མང་པོ་བཤད་ན་མང་དྲགས་ས་ར། རྡོག་རྡོག་མ་བཤད་པ་ཡིན་ན། ཨ་ནི་བཤེས་གཉེན་བསྟེན་ཚུལ་དེ་ཨ་ནི་རབ་བྱུང་དང་ཨ་ནི་ཁྱིམ་པ་གཉིས་པ་ལ་ཁྱད་པར་ཅི་ནས་ཡོད་མ་རེད། བཤེས་གཉེན་དེ་བསྟེན་དགོས་ཀྱི་རེད། བསྟེན་ཚུལ་ཡང་གཅིག་པ་གཅིག་རྐྱང་རེད་ཞུ་ཡས་དེ་རེད་རོ། ཐུགས་རྗེ་ཆེ། ཨོ་བསོད་ནམས་རྒྱལ་མཚན་ལགས་མཁྱེན་སོང་། ཁྱིམ་པ་དང་རབ་བྱུང་ཁྱིམ་པ་གཅིག་པ་གཅིག་རྐྱང་བཤེས་གཉེན་བསྟེན་ཚུལ་གཅིག་པ་རེད་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ་མཐོང་གྲོལ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་བཏང་དང་། ཨ་ནི་པར་རིན་པོ་ཆེ་གཙོས་བླ་སྤྲུལ་དགེ་འདུན་རྣམ་པ་ལ་ཡང་ཨ་ནི་གུས་ཕྱག་དང་བཅས་པའི་ཨ་ནི་ཚིག་གཉིས་ཤིག་བཀའ་འདྲི་ཞུ་འདོད་བྱུང་། ད་ང་ཚོ་དེང་སང་དྲ་རྒྱའི་དུས་ཚོད་དང་འདི་འདྲའི་སྐབས་ལ་ཡང་ཆོས་ཉན་ཡ་དང་དེ་འདྲ་ང་ཚོ་གོ་སྐབས་དཔེ་མི་སྲིད་ཡག་པོ་རེད། ཨ་རི་ལ་དེང་སང་ང་ཚོ་དཔེ་མི་སྲིད་ཡག་པོ་ཡོང་གི་འདུག་ཡིན་པ་ཡིན་ན་ད་ང་རང་ཉིན་རེ་ཉིན་རེ་ལ་ཅིག་བསམ་བློ་གཏོང་དུས་སྒང་ལ་ཡ་ཉི་མ་གཅིག་ཨའུ་ཡོང་གི་ཡོད་ན་ཉི་མ་གཅིག་མ་ཡོང་ཅིག་རེད་བ། དག་པའི་སྣང་བ་དང་ཅིག་སྦྱང་དགོས་ཟེར་དེ་གལ་ཆེན་པོ་ཞིག་ད་གང་ཅི་ཤི་ནས་བར་དོ་ལ་ཡིན་ན་རེད། ད་ལྟ་ལ་ཡིན་ན་དག་པའི་སྣང་བ་སྦྱང་ཟེར་དེ་ལ་ཡ་དེ་གནས་ཡ་ལ་ཁག་པོ་ཞེ་པོ་འདུག་མི་སུ་ལ་བལྟས་པ་གཡས་གཡོན་ག་བ་ན་ཁོས་ཡག་ག་བྱེད་ཀྱི་ན་བལྟས་ཚོད་ཡག་ག་བྱེད་ན་འདི་མཉམ་པོ་ལ་ཡ་ཁོའི་སྐྱོན་འདི་མཐོང་མཁན་འདྲ་བོ་དེ་འདི་འདྲ་འདྲ་ཅིག་ང་རང་ཚོ་ལས་ཉོན་མོངས་དབང་གིས་འདི་འདྲ་བྱུང་བ་དེ་ལ་ཡ་དག་པའི་སྣང་བ་དེ་ད་རུང་སྦྱོང་ཡ་དེ་གཅིག་བྱས། དྲི་བ་དང་པོ་དེ་བྱས། གཉིས་པ་དེ་ད་ཆོས་ཐམས་ཅད་སྐྱེ་བ་མེད་པ་འགག་པ་མེད་པ་ཞེས་བྱ་བ་དེ་ད་ཐོག་མ་མཐའ་མེད་པ་ཞེས་བྱ་བ་དེ་ག་བ་རེད་ཅིག་མཚམས་བཞག་དགོས་བསམ། ད་དེ་དུས་ཚོད་རེད་བ། རྫས་སུ་གྲུབ་པ་ཡོད་རེད་མེད་རེད་ཞེས་བྱ་བ་དེ་ཐོག་མ་ནས་ཡོང་གི་མེད་པ་ཡིན་ན་ཨ་ནི་ག་འདྲ་ཀུན་ཏུ་བཟང་པོ་སངས་རྒྱས་ནི་ང་ཚོ་ད་ལྟ་ག་འདྲ་སེ་རྨོངས་བསྡད་ན་ཞེས་བྱ་བ་དེ་ནི་སྐྱེ་བ་མེད་པ་འགག་པ་མེད་པ་ད་དེ་དྲི་བ་འདི་གཉིས་ཀྱི་དུས་རྒྱུན་དུ་བལྟས་ཏེ་བསམ་བློ་བཏང་ན་དེར་བལྟས་ཚུལ་མཐོང་གི་འདུག་ཨ་ནི་ད་གལ་ཆེ་དེ་ད་ལྟ་དག་པའི་སྣང་བ་དེ་ག་འདྲས་སྦྱང་བ་དང་ད་འཕགས་པའི་དགེ་འདུན་རྣམ་པ་ཚོས་ཉིན་མཚན་ཁོར་ཡུག་ལ་ཨ་ནི་བློ་རྒས་པ་དང་དེ་འདྲས་གནང་གི་ཡོད་པར་ད་ག་འདྲས་དེ་འདུག་ཁོང་རྣམ་ཚོ་ལ་ག་འདྲས་ཡོང་གི་ན་ད་ང་ཚོ་ཕ་རྒན་ཚོ་ལ་ཡང་དེ་འདྲས་ཉིན་རེ་ཉིན་རེ་སྤུ་གུ་ཁོང་ཁྲོ་ལངས་གི་སྐྱེ་དམན་གྱི་ཁོང་ཁྲོ་ལངས་གི་འདྲ་བོ་གྲོང་པ་ཁྱིམ་མཚེས་ཀྱི་དེ་འདྲས་ཡོང་དུས་སྒང་ལ་ཡང་སེམས་པ་ལ་སྦྱང་ཡས་ལ་དཀའ་ངལ་འཕྲད་འདུག་ད་དེ་ལ་ཡང་ཅིག་ཕན་པ་ཅིག་གནང་རོགས་གནང་ཞུ་ཡིན། གདམས་ངག་ཅིག་ལགས་སོ། ད་དང་པོ་དེ་ལ་ཉི་མ་ཉི་མ་ལ་སོ་སོ་གི་དག་སྣང་ག་འདྲ་ཅིག་སྦྱང་དགོས་རེད། ཨ་ནི་དེ་འདྲ་གསུང་དགོས་ར། སྤྱིར་བཏང་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་བློ་སྡུག་ཅག་གི་ཕྱོགས་ལ་མང་པོ་ཅིག་གོམས་བསྡད་ཡོད་རེད། དེའི་གོམས་པའི་དབང་དུ་ཤོར་གི་ཡོད་རེད་ར། སུ་དང་སུ་ཡིན་ན་ཤོར་གི་ཡོད་རེད། སོ་སོ་ལྟ་བུ་ཡིན་ན་ཡང་ཁ་འདོན་ཅིག་བཏང་ནས་མར་བསམ་བློ་ཅིག་བཏང་པ་ནི། དེའི་བར་ལ་མང་པོ་དྲན་གྱི་རེད་རོ། ཡིན་ན་དེ་གོམས་བསྡད་རེད། དེ་ཡང་དུ་ཡང་དུ་དེ་རིང་དེའི་བསམ་བློ་ནི་ཆོས་ཀྱི་ཕྱོགས་ལ་སྐར་མ་10ཙམ་བསམ་བློ་བཏང་། ཡང་ཡང་བསྐྱར་ཁོ་ནི་བློ་ཕྱི་མ་བློ་མངོན་དུ་ཕྱོགས་དགོས་རེད། ཡང་བསྐྱར་དྲན་པས་ཟིན་དགོས་ར། དྲན་ཤེས་ཀྱིས་ཟིན་ནས་ཡང་བསྐྱར་ཚུར་བསམ་བློ་བཏང་། ཉི་མ་གཅིག་ལ་ཡག་རུ་བཏང་། ཉི་མ་གཉིས་ལ་ཡག་རུ་བཏང་། གསུམ་ལ་ཡག་རུ། ཨ་ནི་སོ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 ་གིས་ཉི་མ་གཅིག་ལ་ག་རེ་བྱས་འདུག་བསམ་ཞུ་དག་བཏང་ཡ་དེ་གལ་ཆེན་པོ་རེད་རོ། མི་གཅིག་ལ་ཅིག་སེམས་གཞན་གཅིག་ལ་སྐྱོན་གྱི་ཕྱོགས་ནས་སྐྱོན་ཅིག་བཏགས་མ་བསྡད་པ་ཅིག་ཡོན་ཏན་ཕྱོགས་ནས་བཏགས་དགོས་རེད། གལ་ཆེན་པོ་རེད་རོ། སྐྱོན་སྐྱོན་སྐྱོན་བཏགས་ན་སུ་ཡིན་ན་སྐྱོན་བཙུགས་ཡས་རག་གི་རེད་རོ། ཡིན་ན་ཡང་ཁོའི་ཡོན་ཏན་ཆ་ནས་ང་ཚོ་བཏགས་ཡོད་མ་རེད། ཡོད་གཉིས་ཀ་ཆ་ནས་ཨ་ནི་དག་སྣང་སྦྱངས་ནས་ཁོ་གལ་ཆེན་པོ་ཁོ་བཀའ་དྲིན་ཆེན་པོ་རེད་ཟེར། ད་ལྟ་ང་ཚོ་བདག་གཞན་མཉམ་བརྗེ་རང་ཨ་ནི་ཁོ་ཡང་ཁག་ཡོད་མ་རེད་ཅིག་ཨ་ནི། ང་བདག་ལ་བདེ་བ་མི་འདོད་ག་ས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་ཁོ་ཡང་དེ་འདྲས་རེད་ཟེར་དེ་འདྲས་རེད་བསམ་བློ་སྦྱངས་དག་སྣང་སྦྱངས་ན་ཨ་ནི་གལ་ཆེན་པོ་ཡོད་ཀྱི་རེད་དྲན་གྱི་འདུག་ཅིའི་ཕྱིར་རེད་བ། ཨ་ནི་གཉིས་པ་དེ་ཨ་ནི་ད་ཐོག་མ་མེད་པ་རེད་ཐ་མ་མེད་པ་རེད་ཟེར། ད་དཔེར་ན་གང་ཟག་གཅིག་ལ་སྦྱར་ན་འཁོར་བ་ལ་ཡིན་ན་ཐོག་མ་ཡོད་མ་རེད་ཟེར་ལབ་དགོས་རེད་བ། དཔེར་ན་ང་ཚོ་འདི་ནས་འགོ་བཙུགས་རེད་འདི་ནས་འགོ་བཙུགས་མ་རེད་ལབ་ན་གང་ཟག་འཁོར་བ་ལ་ཐོག་མ་ཡོད་མ་རེད་ལབ་དགོས་རེད་བ། དེ་ཐོག་མ་འགོ་ག་ནས་བཙུགས་རེད་ག་ནས་བཞུགས་ཀྱི་རེད་ལབ་ཡ་ཅིག་འདུག་ཐོག་མ། ད་ཐ་མའི་མཐའ་ཟེར་ན་འཁོར་བ་ལ་བཞག་ན་ཐ་མའི་མཐའ་ནི་ང་ཚོ་དགྲ་བཅོམ་པའི་འབྲས་བུ་འདྲ་ཐོབ་ན་གང་ཟག་སོ་སོ་ལ་སྦྱར་ན་ཐ་མའི་མཐའ་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་དུས་འཁོར་བ་ཐ་མའི་མཐའ་འདྲ་བོ་དེ་གང་ཟག་སྒེར་ལ་སྦྱར་ན་དེ་འདྲའི་ཆགས་འགྲོ་གི་རེད་བ། ཐོག་མའི་མཐའ་འདྲ་བོ་སྦྱར་ན་ཨ་ནི་གང་ཟག་གཅིག་ལ་སྦྱར་བ་ཡིན་ན་ཨ་ནི་འཁོར་བ་ལ་ཐོག་མ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་བ། ད་སྐྱེ་བ་མེད་པ་དང་འགག་པ་མེད་པ་དང་དེ་ཚོ་ལབ་ཡ་དེ་ཨ་ནི་རྟེན་འབྱུང་གི་འགག་སོགས་ཨ་ནི་རྟེན་འབྲེལ་སྒོ་ནས་ཨ་ནི་ད་ཡང་ཅིག་མྱུ་གུ་སྐྱེ་བ་འདུག་མྱུ་གུ་ལ་ས་བོན་སྐྱེ་གི་འདུག་དེ་འདྲའི་གི་དེ་ཐ་སྙད་དུ་ཅིག་སྐྱེ་བ་དེ་མ་ཡིན་པ་བྱས་རོ། ཨ་ནི་རྩིས་ནས་སྐྱེ་བ། བདེན་པར་གྲུབ་པའི་སྐྱེ་བ་མེད་པ། བདེན་པར་གྲུབ་པའི་འགག་པ་མེད་པ། འོ་རང་བཞིན་གྲུབ་པའི་སྐྱེ་བ་མེད་པ། རང་བཞིན་གྲུབ་པའི་འགག་པ་མེད་པ། འོ་དེ་འདྲའི་ཅིག་བསམ་བློ་བཏང་དགོས་ཡིན་ཟེར། རྣམ་པ་ཚོ་དེ་བཀའ་འདྲི་གནང་མཁན་དེ་ཚོ་ཡང་འདི་ལ་ཡག་པོ་མ་གོ་བ་དང་འདི་འདྲ་ཡོད་པ་ཡིན་ན་ཡང་བསྐྱར་རང་ཅག་དྲི་བ་དང་ང་ཚོ་གང་དྲི་བ་གཅིག་མེད་ན་ཁོ་སྐྲག་བཏང་པ་དེ་ཚང་མས་ཀྱི་མཁྱེན་རྟོགས་ཡོང་ཡས་ཀྱི་ཐབས་ཤེས་ཤིག་གནང་རོགས་གནང་རེད་བ། དྲི་བ་གཅིག་བཏང་ཨ་ནི་མ་གོ་ན་ཡང་ད་འཇམ་ཐིང་དེ་མ་ཞུ་བ་བྱས་ད་ག་ང་རང་འབོད་སྐུལ་ཞུ་འདོད་བྱུང་། ད་དེ་རིང་གོ་སྐབས་གནང་བ་ལ་ཨ་ནི་ཞེ་དྲག་དགའ་པོ་བྱུང་ཐུགས་རྗེ་གནང་ཞུ་ཡ་ཡིན། ད་སྤྱིར་བཏང་གི་དེ་རིང་གི་སྒྲིག་གཞི་ཐོག་ལ་དྲི་བ་དམིགས་བསལ་གང་ཡང་མེད། ད་གཅིག་ནི་ཡིན་ན་ཡང་ད་ང་གཙོ་བོ་འདི་ཡིན། སྔོན་མ་ནས་ང་དེ་འདྲའི་བསམ་བློ་བཏང་བསྡད་ཀྱི་ཡོད། ག་དུས་ན་ང་ཚོ་མཎྜལ་ཕུལ་དགོས་རེད་བ། མཎྜལ་ཕུལ་དུས་ཨ་ནི་འདི་དང་པོ་མཎྜལ་བྱས་དེ་ནས་སྟོན་པ་སྐུ་བྱས་དཔེ་ཆ་བྱས་འདི་ཕུལ་གྱི་འདུག་བ། ད་འདི་གི་མ་དོན་ཚུལ་གྱི་དོན་དག་ག་རེ་མཚོན་གྱི་མེད་འདི་མ་འགྲེལ་བཤད་ཞིག་གནང་རོགས་གནང་ཞུ་ཡིན། འོ་ད་ཡིན། ག་རེ་སྟོན་པ་སྐུ། ཨ་ལས་མཎྜལ་རྟེན་གསུམ་དེ། དེ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གསུང་གི་རེད། སྐུ་གསུང་ཐུགས་གསུམ། དེ་རེད་རེད། ད་ཡ་ཚོམ་བུ་དེ་ཚོ་རེ་ཡི་བྱས་པ་རི་རབ་དེ་འདྲ་ང་ཚོ་འདོན་གི་ཤར་ལུས་འཕགས་པོ་ལྷོ་འཛམ་བུ་ནུབ་བ་ལང་སྤྱོད་དེ་བྱས་ད་དེ་གསུམ་དེ་ག་རེ་མཚོན་གི་རེད་ལབ་ན་སངས་རྒྱས་ཀྱི་སྐུ་སངས་རྒྱས་ཀྱི་གསུང་སངས་རྒྱས་ཀྱི་ཐུགས་མཚོན་གི་རེད། ཐུགས་རྗེ་གནང་། ཡང་ཁ་སྐོང་ཏོག་ཙམ་ཞུས་ན་རེད་བ། ཁོང་མཎྜལ་དང་དེ་གསུང་གི་འདུག་དེ་ད་མཎྜལ་ཟེར་ཡག་དེ་ང་ཚོ་སྤྱིར་བཏང་ཞིང་ཁམས་ཅིག་གི་གསུང་དགོས་ར། མཎྜལ་ཟེར་ཡག་དེ་ལ་ཞིང་ཁམས་གོ་དགོས་ར་ལ་མདོ་ཕྱོགས་ནས་བཤད་ན་སྔགས་ལུགས་ནས་ཡང་ཁོ་དཀྱིལ་འཁོར་ཟེར་གི་འདུག་བ། དེ་འདྲ་དེ་ཕྱི་གི་དེ་འདྲ་ཕྱི་མཎྜལ་དེ་དེ་འདྲ་མཎྜལ་ཟེར་ཡག་དེ་ད་སཾ་སྐྲྀཏ་ཡིག་ཐོག་ལ་ཞིང་ཁམས་ལ་དེ་འདྲ་དེ་འདྲ་ད་དེ་གཙོ་བོ་དེ་མཎྜལ་གྱི་ཁོ་རང་དེ་ངོ་བོ་དེ་གལ་ཆེན་པོ་འདུག་ཟེར། ངས་ད་ལྟ་ཞུ་ཡ་གཙོ་བོ་དེ་ཡིན། མཎྜལ་གྱི་ངོ་བོ་དེ་དེ་རྣམ་པ་དེ་མཎྜལ་ལ་ངོ་བོ་གཅིག་དང་རྣམ་པ་གཅིག་ཡོད་ར། ངོ་བོ་དེ་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས་ཟེར་ཏེ་ངོ་བོ་དེ་ལུས་ངག་ཡིད་ཨ་ནི་དགེ་བ། ལུས་ངག་ཡིད་གསུམ་གྱི་དགེ་བ་བསགས་ཡང་འཇོག་དེ། ད་ཕྱི་ལོགས་ལ་ཡ་ད་ལྟ་གླིང་བཞི་རི་རབ་ལ་སོགས་པ་ཡིན་ན་རེད། ག་རེ་ཡིན་ན་དེའི་རྣམ་པ་བྱས་ནས་འདུག་སེ་ཕུལ་དུས་རྣམ་པ་དེ་གཙོ་བོ་མེད་པ་བྱས། དེ་འདི་ད་ལྟ་སོ་སོ་ངོ་བོ་དེ་སོ་སོ་དགེ་རྩ་བསགས་ཀྱང་དེ་ནི་ཨ་ནི་མཎྜལ་མཆོད་པའི་ངོ་བོ་ལ་མཎྜལ་ཟེར་ཡག་དེ་མཆོད་པའི་ཁུངས་རེད་ཨ་ལ། མཆོད་པའི་གི་ཁུངས། མཆོད་པ་ཕུལ་ཡག་གི་ཁུངས། ཡང་མཆོད་པ་ཕུལ་ཡག་དེ་ལ་ཨ་ནི་སོ་སོ་གི་ད། ལུས་ཕུལ་ན་འགྲིག་གི་རེད། དེ་ནས་ག་རེ་ཡིན་ནའི་ད་ལྟ་ནང་མཎྜལ་ལ་ཕྱི་གི་མཎྜལ་ནང་གི་མཎྜལ་གསང་བའི་མཎྜལ་དུ་འདུག་བ་ལ། ཕྱི་ནང་ཡང་ཕྱིའི་མཎྜལ་ད་ལྟ་གླིང་བཞི་རི་རབ་དང་བཅས་པ་ཕྱིའི་མཎྜལ། ནང་གི་མཎྜལ་སོ་སོ་ལ་ཡོད་པ་ག་རེ་ཟེར་ན་སོ་སོ་ལ་ཡོད་པ་ལུས་དེ་རེད་དེ་ཡོད་ར། སོ་སོ་ལུས་དེ་སོང་ཙང་ད་ལུས་དེ་དེ་ནས་དཔེར་ན། གཟུགས་ད་རྐང་ལག་བཞི་དེ་གླིང་བཞི་དེ་ཨ་ནི་མགོ་བོ་དེ་ད་ལྟ་དེ་ག་སོ་རུ་སྒལ་ཚིགས་ད་དེ་ཚོ་ཡ་རི་རབ་བྱས་ནས་མོ་ནི་དེ་འདྲས་ཀྱི་པགས་པ་དེ་ཚོ་ཨ་ནི་ས་གཞི་བྱས་དེ་འདྲས་ཀྱི་སོ་སོ་ལ་མོ་ནི་ཡར་ཕུལ་ཡག་ནི་སྔགས་ལུགས་དང་འབྲེལ་ཡོང་རེད་ན་སྔགས་དང་འབྲེལ་ཡོང་ན་ཐུགས་ཕུལ་ཡག་འདུག་དེ་ང་རང་ཚོ་ད་སྐྱེ་ཡོང་དུས་ནས་ལུས་དེ་ཡོད་ཡོད་རེད་དེ་ཡོད་ར་ད་ནོ་སོ་སོ་ལ་ཨ་ནི་ད་ནང་གི་མཎྜལ་ཡང་དེ་སོ་ཡང་དེ་འདྲ་སོ་སོ་ད་ག་རེ་ཞུ་དགོས་རེད་གོ། ད་དེ་ནས་གསང་བའི་མཎྜལ་དགེ་རྩ་དེ་རེད་ཨ། ད་དགེ་རྩ་བསགས་ཡང་འཇོག་དེ་ད་གལ་ཆེ་ཡག་ཤོས་རེད་ཨ། ད་དེ་ཐུགས་ཤིག་ཏུ་དགེ་རྩ་ཟེར་མཁན་དེ་ང་རང་ཚོ་མཐོང་ཡ་ཡོད་མ་རེད། སེམས་ཀྱི་བསམ་བག་ཆགས་ཟེར་ན་འདྲ་སེམས་ཀྱི་བསམ་བློ་སྟེང་གི་ཡོན་ཏན་ཅིག་རེད་བ། དགེ་བ་ཟེར་མཁན་དེ་བསམ་བློ་སྟེང་གི་ཡོན་ཏན། བསམ་བློ་སྟེང་གི་དེའི་ཡོན་ཏན་དེ་ཚོ་ཡིན་ན་འདྲ་སྐྱོན་ཡིན་ན་འདྲ་དེ་གྱད་དེ་མཐོང་ཡ་ཡོད་མ་རེད། དེ་ག་རེ་སེམས་གཏིང་ལ་གནས་བསྡད་ཡོད་ཙང་ཨ་ནི་ད་ང་ཚོ་སྐྱེ་བ་ཕྱི་མ་ལ་དགེ་བ་བྱེད་དགོས་རེད་དགེ་བ་བྱེད་དགོས་རེད་ཟེར་དེ་དེ་རེད་བ། ད་དགེ་བ་བྱེད་ན་ག་དགེ་བའི་བག་ཆགས་དེ་སེམས་ལ་བཞག་བཞག་དེ་སེམས་དེ་རྒྱུན་དུ་དེ་ག་རང་ལ་འགྲོ་གི་ཡོད་ཙང་ཨ་ནི་ཁོ་དེ་འཁྱེར་འགྲོ་གི་རེད་གསུང་གི་རེད། གཞན་དག་ཚོ་མིག་གིས་མཐོང་ཡག་ཡོད་དེ་ཚོ་ཅི་ཡང་འཁྱེར་ཡག་ཡོད་མ་རེད། བྱས་ཙང་ང་ཚོ་གི་མཎྜལ་དེ་རྟག་པར་ཕུལ་ཡག་དེ་མཎྜལ་གྱི་རྣམ་པ་དེ་ད་ཤེས་ན་མ་ཤེས་ན་འདྲ་ཡག་གི་མིན་ན་ངོ་བོ་དེ་ད་སོ་སོ་དགེ་རྩ་བསགས་ཡག་འདུག་ཤེས་ཡག་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕུལ་གི་ཡོད་བསམ་ནས་འདུག་སེ་བྱས་ཏེ་ཨ་ནི་ལུས་རེད་གང་ཡིན་དེ་འདྲ་བྱས་ན་ཨ་ནི་ད་ལྟ་གར་ཤོང་ནས་ད་གཞན་དག་སྐུ་གསུང་ཐུགས་རྟེན་དེ་ཚོ་དགེ་བཤེས་ལགས་གསུངས་དང་སོང་ཨ། མཎྜལ་ཁོ་རང་འདུག་སེ་དེ་འདྲ་ཞིག་རྣམ་པ་ཚོར་ཞུས་ན་བསམ་སོང་། ཐུགས་རྗེ་གནང་། རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་དེ་ཕེབས་ན་ང་ཚོ་དུས་ཚོད་འཕྲོ་བརླག་མ་དགོས་བརྩོན་འགྲུས་གནང་རོགས་གནང་། Hello. རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་དང་ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ང་ནམ་རྒྱུན་སྤྱིར་བཏང་བགྲང་ཡས་བགྲང་གི་ཡིན་ནའི་ཡག་པོ་དོན་དག་མགོ་ཚོས་ཀྱི་མེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་གི་འགྲེལ་བཤད་ཅིག་སྐྱོན་རོགས་གནང་ཞུ། དེ་འོ་ཅག་གོམས་སོང་། ཨ་ལེ། ཨ་ལེ། ད་སྒྲོལ་མའི་གི་སྤྱིར་བཏང་དེ་ཨོཾ་ཏཱ་རེ་ཏུཏྟཱ་ཏུཏྟཱ་རེ་སྭཱ་ཧཱ་ལབ་ཡ་དེ་སྒྲོལ་མ་གི་མཚན་སྔགས་ཆགས་བསྡད་ཡོད་རེད་རོ་ཅག་ད་འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་རེ། འཁོར་བ་ལས་སྒྲོལ་ཏཱ་རེ་མ། འཁོར་བ་ལས་ནི་གྲོལ་ཡའི་ཆེད་དུ་ལབ་དགོས་ར། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏཱ་ར་ཟེར་ཡ་དེ་ཏཱ་ར་ཟེར་ཡ་དེ་སྒྲོལ་མ་ལ་གོ་དགོས་དང་། སྒྲོལ་མ། འཁོར་བ་ལས་སྒྲོལ་ཏཱ་རེ། འཁོར་བ་ལས་གྲོལ་བའི་ཏཱ་རེ། ཏཱ་རེ་མ་སྒྲོལ་མ་ཟེར་ལབ་ར། འཁོར་བ་ལས་སྒྲོལ་ཏུཏྟཱ་ར་ཡིན། འཇིགས་པ་འཇིགས་པ་འཇིགས་པ་བརྒྱད་ལས་གྲོལ་དེ་ངེས་ཡོད་ས་གོ། འཁོར་བ་ལས་སྒྲོལ། འཁོར་བ་སྐོར་གྱི་ལྟ་བ་དང་འཇིགས་པ་བརྒྱད་ཡོད་ས་རེད་ར། འཇིགས་པ་བརྒྱད། འཁོར་བ་ལས་སྒྲོལ་ཏུཏྟཱ་ར་འཇིགས་བརྒྱད། ཏུ་རེ་སྣང་བ་སྣང་ལས་སྒྲོལ་ཟེར་ལ། སྣང་བ་སྣང་ལས་སྒྲོལ་ཟེར། ད་ཅིག་ང་ཚོ་ཉོན་མོངས་པ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གི་ན་ཚ་དེ་ཚོ་ལས་ཨ་ནི་གྲོལ་དུ་བཅུག་ཡ་ཅིག་ལ་ཡོད་ཟེར། ཨ་ནི་ག་རེ། ཨ་ནི་དེ་སྐོར་ཟེར། འཁོར་བ་ལས་སྒྲོལ་ཏཱ་རེ་ཏུ་རེ་ཏུ་རེ། ཨ་ལེ། ད་དེ་ཡིན་ན་འགྲིག་གི་འདུག་ར། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལྟ། ལྟ་ལས་བྱུང་བ་བློ་ཡིས་མཐོང་བྱ། དེ་ནི་གཅིག་པ་གཅིག་རྐྱང་ཡིན་ན། ཉོན་མོངས་ཀྱི་སྐྱོན་ཟེར་ཡ་དེ་ནི། ག་རེ་ཟེར་ན་སྐྱོན་ཟེར་ཡ་དེ་ང་ཚོ་སྡུག་བདེན་གྱི་ཕུང་པོ་དེ་ཆགས་བསྡད་ཡོད་རེད། ཁོ་སྐྱོན་ག་འདྲས་ཅིག་ཆགས་ཟེར་ན་ཁོའི་རྒྱུ་ཡག་གི་ཡོད་མ་རེད། འཇིག་ཚོགས་འཇིག་ལྟ་ལས་ཐོན་ནས་བྱུང་བ་རེད། ངོ་འཇིག་ལྟ་ལས་ཐོན། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། འཇིག་ཚོགས་ཀྱི་ནི་ལྟ་ལས་བྱུང་བ་རེད། ཉོན་མོངས་སྐྱོན་རྣམས་ལྟ་ལས་བྱུང་། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིན། བདག་འདི་ཡུལ་དུ་རྟོག་རྣལ་འབྱོར་པ་ཡིས་བདག་ནི་གོམས་པར་བྱས་ལ་རོ། ད་དེ་འདྲའི་གི་འཇིག་ལྟ་གི་ནི་ཞེན་ཡུལ་མེད་པ། ཨ་ནི་བདག་མེད་པ་རྟོགས་ནས་ཨ་ནི་བདག་ཏུ་གྲུབ་པ། ཨ་ནི་རང་བཞིན་གྲུབ་པ་དེ་ཨ་ནི་འགོག་དགོས་ཀྱི་རེད་ཟེར་ལབ་དགོས་རེད། དེ་འདྲ་ཡིན། ངས་དུས་ཚོད་ཅིག་ཞུས་ཆོག་པ་བྱས། ལགས་སོ། འདི་ཡིན། སྒྲོལ་མའི་གི་ད་ལྟ་མཚན་སྔགས་འདི་ད་ལྟ་སྤྱིར་བཏང་འཁོར་བ་ལས་སྒྲོལ་ཏཱ་རེ་མ་ཟེར་འགྲེལ་བཤད་དེ་གས་གསལ་པོ་ཐོན་གྱི་འདུག་བ་ལ། འདི་སྒང་ལ་ད་ལྟ་སྒྲོལ་མ་བསྡུས་པ་འདི་འདོན་དུས་ཙམ་པ་ངས་འདི་བསམ་བློ་ཏོག་ཙམ་བཏང་དུས། སྒྲོལ་མའི་གི་ད་ལྟ་ག་སོ་གཟུངས་སྔགས་ཚིག་ཏག་ཏག་ཐོན་གྱི་འདུག་དྲན་གྱི་འདུག་འགྲེལ་བཤད། གསུང་ཡ་ཡོད་རེད་བ། ང་ཚོ་སྒྲོལ་མ་བསྡུས་པ་འདོན་གྱི་ཡོད་རེད་བ། རྗེ་བཙུན་མ་ཕག་མོ་སྒྲོལ་མ་ལ་ཕྱག་འཚལ། སྒྲོལ་མ་བསྡུས་པ་འདི་ལྷག་པར་དུ་ད་ལོ་རྒྱུས་འདྲ་བོ་བིག་བིག་ཞུས་པ་ཡིན་ན་ཇོ་བོ་དཔལ་ལྡན་ཨ་ཏི་ཤ། ག་རེ་ཞུ་དགོས་རེད། བོད་ལ་ད་ཕེབས་ཡ་འདི་ཚང་མ་ལོ་བོད་ཀྱི་ཆོས་རྒྱལ་ཚོ་གི་གདན་དྲངས། ཨ་ནི་བོད་ལ་ཕེབས་ཡ་གི་ག་རེ་ཞུ་དགོས་རེད། ད་ཅིག་འགྲོ་དོན་ག་ཚོད་ཡོང་ས་རེད་ཡོང་ས་མ་རེད། འདི་ག་ཚང་མ་ལོ་རྗེ་བཙུན་སྒྲོལ་མ་ལ་ཡ་ད་ཐུགས་ཐག་ཞུས་བྱས་ཕེབས་ཀྱི་ཡོད་རེད་བ། ཨ་ནི་བོད་ལ་ཡ་ཕེབས་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཞུ་དགོས་རེད། ཇོ་བོ་དཔལ་ལྡན་ཨ་ཏི་ཤ་ཞེ་པོ་ཅིག་སྙུང་བྱས་རེད་བ། ཞེ་པོ་ཡུན་རིང་པོ་སྙུང་བྱས། ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་རེད། ད་ནད་གཞི་འདི་ལས་གྲོལ་ཡག་ཆེད་དུ་རེད་བ། སྙུང་གཞི་འདི་ལས་གྲོལ་ཡག་ཆེད་དུ་གསོལ་བ་བཏབ་དུས་ཨ་ནི་རྗེ་བཙུན་སྒྲོལ་མས་ཀྱིས་ཉི་མ་རེ་ལ་སྒྲོལ་མ་1000་ཅིག་འདོན་དགོས་རེད། ཉི་མ་རེ་ལ་སྒྲོལ་མ་1000་ཅིག་དེ་གསུངས་ཡོང་དུས་ད་ཨ་ནི་ཡར་ཞུས་ཡིན་པ་རེད། ད་ཉི་མ་གཅིག་ལ་སྒྲོལ་མ་1000་ག་འདྲས་འདོན་དགོས་རེད། ང་ཚོ་དེ་སྒྲོལ་མ་1000་ལས་སླ་པོ་མི་འདུག་བ། མི་གཅིག་གིས་འདོན་དགོས་བྱུང་ན་དཔེ་དཀའ་ལས་འདུག་བ། སྒྲོལ་མ་1000་དེ་ཡོད་དེ་འདྲས་སྒྲུབ་ཐུབ་ས་མ་རེད་ཟེར་ཡར་ཞུས་ཡིན་ཟེར་བ། རྗེ་བཙུན་སྒྲོལ་མ་ལ་ཡར་ཞུས་དུས། ཨ་ནི་གལ་ཆེ་གི་མར་རྗེ་བཙུན་སྒྲོལ་མའི་གི་འདོད་པ་འདི་ག་ཚོད་སྒྲོལ་མ་བསྡུས་པ་འདི་མར་གསུངས་ཡིན་པ་རེད། ད་ལྟ་དེ་རྗེ་བཙུན་སྒྲོལ་མ་རང་གི་ཞལ་ནས་གསུངས་པ་རེད་ལབ་པ་རེད། ད་ང་འདི་ལོ་རྒྱུས་དང་ཆ་ཚང་ཅིག་མཁྱེན་པ་ཡིན་ན་ནི་སེམས་ལ་སྤྲོ་བ་སླེབས་ཀྱི་རེད་བ། འདོན་ཡག་ད་འདི་འདོན་སྟངས་དེ་ལ་ཏོག་ཙམ་མ་འདྲ་བ་དེ་འདྲ་ཡོང་གི་འདུག་རེད་བ། ག་འདྲ་ཡིན་ན། ད་ནམ་རྒྱུན་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ད་འདི་ཁྲིད་དང་འདུག་ཨ་ནི་ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ་ཟེར་གི་འདུག་བ། ཏཱ་རེ་ཟེར་དོན་དག་ཐོན་སོང་ང་། དོན་དག་སླེབས་སོང་ངས། ཨོཾ་ཏཱ་རེ་ཟེར་དོན་སླེབས་སོང་། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། རེད་བ། ཏུཏྟཱ་ར་ཡི། ཏུཏྟཱ་ར་ཡི་རེད་བ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན། ཨ་ལ་ཤེས་ཏེ་ཞུ་བ། དོན་དག་ཏོག་ཙམ་མ་འདྲ་བ་འདུག་ཟེར་ངས་ཞུས་ཡིན་པ། ད་ལྟ་རེད་བ། ཏེ་ཞུ་བ། དོན་དག་ཏོག་ཙམ་མ་འདྲ་བ་ཡོད་རེད། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ནམ་རྒྱུན་ང་ཚོ་འདོན་དུས་ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ་ཟེར་རེད་བ། ཏཱ་རེ་དུས་ཙམ་པ་ད་ཨོཾ་ཏཱ་རེ་ཟེར་དོན་དག་ཐོན་སོང་ང་། ཨོཾ་ཟེར་དུས་འགྲེལ་བཤད་དེ་སྤྱིར་བཏང་ནི་ཡི་གེ་ཚུར་བསྡུས་པ་རེད་བྱས་ར། ཨ་ཨུ་མ། དེ་གི་དོན་དག་དེ་ག་རེ་མཚོན་དགོས་རེད་ཟེར་ན། རྗེ་བཙུན་སྒྲོལ་མའི་གི་སྐུ་གསུང་ཐུགས་དེ་མཚོན་གྱི་ཡོད་རེད་ད། ད་ཏཱ་རེ་ཏུཏྟཱ་རེ་ཟེར་དེ། རྗེ་བཙུན་སྒྲོལ་མ་ལ་ཨ་ནི་དེ་ལྟ་བུའི་ཡོན་ཏན་དེ་ཡོད་རེད་ལབ་ནས་ཚུར་མཚོན་གྱི་ཡོད་རེད་བ། མཚོན་སྟངས་དེ་མཁྱེན་སོང་བས། འོ་ད་འདི་རེད། ཏཱ་རེ་ཨོ་དེ་ཞུ་བ། ཨོཾ་ག་ས་དེ་འདིར་བ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་བྱས། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ་ཞེས་འདི་ཐོན་སོང་བ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ་ཟེར་བ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ་ཟེར་དུས་ཏུཏྟཱ་ར་ཡི་ཟེར་དེ། རྗེ་བཙུན་སྒྲོལ་མ་གིས་ཨ་ནི་ང་རང་ཚོའི་འཇིགས་པ་ག་འདྲས་བྱུང་ནས་ཚང་མ་ལོ་སེལ་ཐུབ་ཀྱི་རེད་གསུངས་རེད་བ། ཨ་ནི་ད་ནི་སྐོར་དང་ཏུ་རེ་དོན་རྣམས་ཐམས་ཅད་སྟེར་མ་ཟེར་བ། ཏུ་རེ་ཟེར་དེ་གི་ད་འགྲེལ་བཤད་རྒྱག་སྟངས་མང་པོ་ཞིག་འདུག་ད་ད་ལྟ་འདི་ལ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན་ཏུ་རེ་ཟེར་དེ་གི་སོ་སོའི་གི་འདོད་པའི་དོན་ག་འདྲས་ཅིག་ཡིན་ན་ཡང་ཚང་མ་ལ་སྟེར་གི་རེད། ཨོ། དེ་བྱས་ཙང་། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་དོན་རྣམས་ཐམས་ཅད་སྟེར་མ་སྭཱ་ཧཱ་ཡི་གེ་ཅན་ལ་རབ་བཏུད་འདུག་མ་འདོན་པ་ཡིན་ན། ཡི་གེ་10པའི་གི་དོན་དག་དེ་འདུག་མ་ད་ཆ་ཚང་ཅིག་མ་སླེབས་ཡོང་མཁན་འདྲ་བོ་ཞིག་འདུག་བ། དེ་གསུང་མཁན་དེ་ཨ་ནི། ང་རང་ཚོ་མཚམས་མཚམས་སྒྲོལ་མ་འདོན་གྱི་ཡོད་རེད། ཡང་སྒྲོལ་མ་འདོན་མ་ཐུབ་པ་དེ་འདྲ་བྱུང་ན་ཡང་། སྒྲོལ་མ་བསྡུས་པ་འདི་འདོན་པ་ཡིན་ན་ཡང་རྗེ་བཙུན་སྒྲོལ་མའི་གི་དངོས་སུ་ཞལ་ནས་གསུངས་པ་ཡིན་ཙང་རྩ་ཆེན་པོ་ཕན་ཡོན་ཆེན་པོ་རེད་བ། འོ་དེ་འདྲ་ཅིག་ཡོད་ས་རེད། ཐུགས་རྗེ་གནང་། ང་ཚོ་མ་གི་མི་40གི་སྐུ་ཚབ་རེད་ད་ཁོང་། ཨོ་ཡ། དང་པོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཞིག་དང་ངེད་ཀྱི་དེ་ག་ཁྱེད་ཀྱི་བསམ་ཚུལ་འདྲ་བོ་ཞིག་ཡིན། ད་ཡང་འགྲིག་གི་ཡོད་མེད་ཧ་གོ་མ་སོང་། ག་ས་ད་ད་ལྟ་ད་སྒྲོལ་མ་འབུམ་ལ་ད་འདྲའི་སེར་སྐྱ་མང་པོ་སེར་སྐྱ་མི་མང་མང་པོ་ཕེབས་གནང་ཤག་དེ་ལ་རྗེས་སུ་ཡི་རང་བྱས་ཞིག་དང་། ཨ་ནི་རྟག་པར་ཞིག་ད་དེ་ད་ལྟ་དགེ་བཤེས་བཀྲ་ཤིས་ལགས་ལ་འབོད་སྐུལ་འདྲ་བོ་ཞིག་ག་དུས་ཡིན་ནའི་ཆོས་ཞུ་ཡས་རྟག་པར་ཞིག་དགེ་བཤེས་ལགས་དང་གཅིག་ཕོག་ཁྱོ་ག་ཞིག་བྱས། དེང་སང་དགེ་བཤེས་མ་མང་པོ་ཅིག་ཐོན་ཡོད་གསུང་གི་འདུག་ད་ད་ལྟ་རྗེ་བཙུན་སྒྲོལ་མ་གི་འདི་སྐབས་ལ་མ་འོངས་པ་ལ་ཅིག་དགེ་བཤེས་མ་འདྲ་བོ་ཅིག་གདན་འདྲེན་ཞུས་ནས་ང་ཚོ་ལ་ཆོས་འདྲ་བོ་ཅིག་གསུང་ཡས་ཅིག་ཉན་ཡས་ཅིག་རག་པ་ཡིན་ན། ད་མ་འོངས་པ་བུ་མོ་འདི་ཚོ་ལ་ང་ཚོ་འདི་འདྲ་ཅིག་བྱས་ཀྱི་གོ་སྐབས་རག་གི་འདུག་བསམ་ཡས་ཅིག་ཅིག་སེམས་ཤུགས་འཕར་ཡས་ཅིག་དང་། ཨ་ནི་མང་ཆེ་ནང་འདྲ་བོ་ཞིག་ཡིན་པ་ཡིན་ན། ད་ཉི་མ་ཆུང་དུས་སྐབས་ནས་ཆོས་ཤེས་མཁན་ཡིན་པ་ཡིན་ན་ག་དུས་ཡིན་ན་པཱ་ལགས་ཀྱིས་ཅིག་འགྲེལ་བཤད་རྒྱག་བསྡད་ཀྱི་འདྲ་བོ་བྱས་ན། ཨ་མ་ལགས་སྙིང་རྗེ། འགྲེལ་བཤད་མ་རྒྱག་གི་འདྲ་བོ་བྱས་ན། ག་དུས་ཡིན་ན་སྐད་ཆ་དོགས་འདྲི་འདྲ་བོ་བྱས་ན་པཱ་ལགས་གཅིག་པོ་སྐད་ཆ་དྲིས་བསྡད་འདྲ་བོ་བྱས་ན། ད་དེ་དག་ནི་ག་དུས་ཡིན་ན་ཆོས་ཞུ་ག་འགྲོ་ན་ནི་མང་ཆེ་བུ་མོ་མང་ཞིག་མཐོང་གི་འདུག་ག་དུས་ཡིན་ནའི། ཨ་ནི་ཡང་ག་དུས་ཡིན་ནའི་ཅིག་ག་དུས་ཡིན་ནའི་ཅིག་ནང་ལ་མང་ཆེ་གི་སྤུ་གུ་ལ་འཚར་སྐྱོང་བྱེད་དུས་བུ་མོ་གི་བྱེད་དུས་སྒང་ལ་ནི་ཨ་མ་ལགས་འདི་ཚོ་གི་ཅིག་ཆོས་གསུང་དུས་སྒང་ལ་གལ་སྲིད་དགེ་བཤེས་མ་ཅིག་གིས་གསུང་བ་ཡིན་ན། ཨོ་ད་འདི་འདྲ་བྱས་འདུག་བུ་འདི་ཚོ་ལ་ཆོས་ཤེས་མཁན་བུ་གཅིག་པོ་མ་ཤེས་བུ་མོ་དེ་ཚོ་ཡང་འདུག་དགེ་བཤེས་མ་མང་པོ་ཞིག་འདུག་ཟེར་ནས་ཅིག་བསམ་བློ་འགྱུར་བ་ཞིག་འགྲོ་གི་མེད་ན་བསམ་མི་ཞིག་འདུག་ཨ་ནི་ད་དྲི་བ་ཞིག་སོ་སོའི་དོགས་འདྲི་འདྲ་བོ་ཞིག་ད་ང་ཚོ་སྤུ་གུ་གཞོན་སྐྱེས་ཡིན་དུས་ད་ནང་འདི་བ་ལ་ཅིག་ཡོན་ཆབ་ཕུལ་དུས་སྒང་ལ་ཡོན་ཆབ་རྟག་པར་ཕུལ་དུས་ཨ་ནི་ཡོན་ཆབ་དེ་མར་བསྡུ་དུས་ཨ་ནི་ཅིག་ཆུ་དེ་མར་ཅིག་ད་ཆུ་དེ་ཞོགས་ཀས་སྔ་པོ་ལངས་སོ་སོ་གི་ད་ཀུན་སློང་ཡག་པོ་ཞིག་བཞེས་བྱས་མཆོད་པ་ཕུལ་དུས་སྒང་ཆུ་དེ་བྱིན་རླབས་པ་འགྲོ་གི་རེད་ལབ་ནས་ཅིག་ངས་དགེ་བཤེས་ལགས་ཅིག་ནས་གོ་རྒྱུ་བྱུང་སོང་། འདི་ནང་བཞིན་བྱིན་རླབས་ཀྱི་ཆུ་དེ་ཡང་མར་ཅིག་དོན་དུ་ག་ལ་ཅིག་ད་ཅིག་ནམ་རྒྱུན་འདྲ་བོ་ཞིག་ནང་དེ་བ་ཡིན་ན་བོད་ཡིག་དེ་བ་ནང་དེ་པཱ་ལགས་མ་འཛུལ་ན་ག་ས་ཅིག་ག་མེ་ཏོག་ལ་བླུག་ཡ་འདྲ་བོ་ཞིག་འདུག་དེང་སང་ད་ཨ་རི་དེ་བ་ལ་ཁ་ཤས་ལ་མེ་ཏོག་ཡོད་དང་མེད་དང་ཆུ་འདི་འདྲའི་མང་པོ་ཅིག་ཡང་མེ་ཏོག་ལ་ཚང་མ་བླུག་མ་ཐུབ་ཡ་ཅིག་དང་འདི་འདྲ་ཞིག་ཆགས་ཀྱི་འདུག་ཨ་ནི་ཆུ་དེ་མར་ཤོར་ཡ་ཅིག་ཆགས་འགྲོ་གི་འདུག་འདི་འདྲས་ལ་ཡང་ཅིག་ཉེས་དམིགས་འདྲ་བོ་ཆགས་ཀྱི་ཡོད་ན་སྡིག་པ་བསགས་ཀྱི་ཡོད་ན་ག་འདྲ་ཡིན་ན། འདི་འདྲས་ཀྱི་ད་བྱིན་རླབས་ཀྱི་ཆུ་དེ་མར་གཡུག་ན་འགྲིག་གི་ཡོད་ན་ལབ་བྱས། ཨ་ནི་ཉིན་ལྟར་དཔེར་ན་ཆ་བཞག་པ་ཡིན་ན། སྤྱིར་བཏང་ནས་ལོ་གསར་དེ་བ་དོ་སྣང་བྱུང་སོང་ལ་མི་མང་ཆེ་གི་ནང་ལ་ད་མཆོད་པ་དེ་ཉི་མ་15བསྒྲིགས་ནས་བཞག་གི་འདུག་ཨ་ནི་ཉི་མ་15ལ་ད་མཆོད་པ་དེ་ལག་པ་མ་འཆང་བ་བྱས་ཨ་ནི་ཤིང་ཏོག་དེ་ཚོ་རུལ་འགྲོ་གི་འདུག་པད་ཁོ་རང་བ། ཨ་ནི་རུལ་བྱས་ཨ་ནི་ཉི་མ་15རྗེས་ལ་ཤིང་ཏོག་དེ་མར་གར་བེཇ་གཡུག་ཡ་མ་ཤེས་ཀྱི་མི་འདུག་ད་འདི་འདྲས་ཀྱི་སོ་སོ་གི་སེམས་པ་ཀུན་སློང་ཡག་པོ་ཞིག་ནས་མཆོད་པ་དེ་ཕུལ། ད་མཆོད་པ་དེ་ལགས་སེ་སྐྱེལ་མཚམས་དང་གར་བེཇ་གཡུག་ཡ་བར་དུ་སྒུག་དགོས་ཡོད་ན། ཡང་སྐྱེལ་མཚམས་ལ་དེ་བེད་སྤྱོད་བཏང་ན་ཡག་ག་ཡོད་ན། ཅིག་འདི་ད་དོགས་འདྲི་འདྲ་བོ་ཞིག་འདི་ཡང་ཅིག་ད་ཡིན། ཐུགས་རྗེ་གནང་། ད་དང་པོ་དེ་དེ་རེད་བ། ད་ཨ་ནི་ཡོན་ཆབ་ཀྱི་ཆུ་དེ་ཨ་ནི་མར་གཞུས་ན་ཡིན་གཅིག་མིན་གཉིས་མེ་ཏོག་འདྲ་བོ་གཞུ་གི་རེད། ཡང་ན་ས་ཆ་གཞན་མ་ཅིག་གཞུས་ན་ཨ་ནི་ཉེས་དམིགས་ཡོད་རེད་ཡོད་མ་རེད་ལབ་ཡ་དེ་རེད་བ། ད་སྤྱིར་བཏང་གི་གཞུ་ཐུབ་ན་ཨ་ནི་ཁོ་ས་ཆ་གཙང་ས་ཅིག་དེ་གཞུ་མ་ཐུབ་ན་གལ་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། ལ། འཐུང་ན་དེ་འགྲིག་གི་ཡོད་རེད་བ། ཨ་ནི་གཉིས་པ་དེ་ག་རེ། དྲི་བ་གཉིས་པ་དེ་ཨ་ནི་ལོ་གསར་སྐབས་ཀྱི་མཆོད་པ་བཤམས་བྱས་དེ་ཡིན་གཅིག་མིན་གཉིས་ཉི་མ་15ལ་བཞག་གི་འདུག་ཉི་མ་15ནི་འཕྲོ་བརླག་ལ་འགྲོ་གི་འདུག་ཨ་ནི་དེ་ཡིན་གཅིག་མིན་ཉི་མ་15བཞག་གི་འདུག་ལབ་གི་རེད། དེ་ཡིན་གཅིག་མིན་གཉིས་ཉི་མ་15འགྲོ་དགོས་ཀྱི་མ་རེད་དྲན་གྱི་འདུག་རེད་བ། ཡིན་ན་ཡང་སོ་སོ་དང་པོ་ནས་བློས་བཏང་ནས་ཡང་ཁོ་ད་འཕྲོ་བརླག་འགྲོ་འགྲོ་དང་དཔེ་བསགས་ས་ན་དེ་སུ་ཡག་པོ་སླེབས་མ་སོང་བ་རེད། འགྱོད་པ་ཅིག་སླེབས་སོང་། དང་པོ་ནས་བློས་བཏང་ན་ཡང་ཁོ་རུལ་ན་རུལ་ག་རེ་ཡར་ཕུལ་ཤོག་བསམ་ན་དཔེ་ཞིག་བསྔོ་བཞག་ན་བསམ་བློ་གཅིག་རེད་རེད་བ། ཡང་དེའི་འཕྲོ་བརླག་འགྲོ་གི་ས་རེད་བསམ་ན་ཡང་ཁོ་བཞག་དགོས་ཡོད་ཚེ་འཕྲོ་བརླག་མ་འགྲོ་གི་ནི་སོ་སོ་མཆོད་ན་འགྲིག་གི་རེད་དྲན་གྱི་འདུག་ཨོ་ཁེ་ཤ་འདི་ག་ས་འདི་འཕྲོ་བརླག་འགྲོ་ཡས་འདི་ཅིག་དངུལ་ཕངས་ནས་འདི་ཅི་ད་རེད་བསམ་གྱི་མི་འདུག་ངས་ག་ཅི་ན་མི་མཆོད་པ་ཕུལ་དུས་ང་སོ་སོ་གི་ད་ཅིག་སེམས་པའི་གི་དངོས་ནང་ཀུན་སློང་བཟང་པོ་བྱས་ནས་ཕུལ་གྱི་ཡོད་རེད་བ། ངའི་བསམ་ཚུལ་ལ་ད་ཅིག་ད་ལྟ་སྤུ་གུ་གཞོན་སྐྱེས་མང་ཆེ་ད་ཅིག་ དེ་ཁོར་ཡུག་དེ་སྡུག་ཅག་ཆགས་ཀྱི་འདུག་ཁོར་ཡུག་དེ་གཙང་མ་བཟོ་དགོས། ད་དཔེར་ན་ཆ་ད་གིན་དགེ་བཤེས་ལགས་གསུང་རྒྱུ་དེ་ལ་རྟེན་འབྲེལ་ངོས་ནས་གསུང་དུས་སྒང་ལ་ད་བརྟེན་ནས་ད་མི་གཅིག་གིས་དཀའ་ལས་བརྒྱབ་ནས་ད་ཤིང་སྡོང་གཅིག་མང་པོ་ཅིག་བྱས་ནས་ད་དེ་མ་གཅིག་ཁོ་གིས་ད་དཀའ་ལས་བརྒྱབ་ནས་ཤིང་སྡོང་ཅིག་བཏབ་བྱས་ད་མི་གཅིག་ལ་ཕན་ན་བསམ་ནས་བཙོང་གི་ཡོད་རེད་བ། དངུལ་ད་སྤྲད་པ་རེད་དེ། ཡིན་ན་འདི་དེ་ད་ང་ཚོ་གི་ཀུན་སློང་ཡག་པོ་བསམ་ནས་ཕ་གི་ལ་མཆོད་པ་ཕུལ་རེད་དེ། ད་མཆོད་པ་ཕུལ་ཚར་གཞུག་ལ་ད་འདི་ང་གི་གོ་རྟོགས་ལ་ད་འདི་སངས་རྒྱས་ལ་མཆོད་པ་ཕུལ་དུས་ང་ལ་མཆོད་པ་འདི་བྱིན་རླབས་ལ་འགྱུར་གི་རེད་བསམ་གི་འདུག་ད་བྱིན་རླབས་འདི་ལོ་ཉི་མ་15་རྗེས་ལ་གར་བེཇ་གཡུག་ན་འདི་འགྲིག་གི་ཡོད་དང་མེད་ལབ་ཡ་གི་ཅི་མ་ཤེས། འདི་པེ་ཤ་ཕངས་ནི་འདི་རེད། ངེད་ཀྱི་བསམ་ཚུལ་འདི་བྱུང་མ་སོང་། ཨོ་དགོངས་དག་དགོངས་དག་ད་འཕྲོ་བརླག་འགྲོ་ན་མ་གར་བེཇ་གཡུག་ན་ཁེ་ཡོད་ཀྱི་མ་རེད་དྲན་གི་འདུག་དེ་བྱས་ན་དགོངས་དག་ཨོ་ཡ། ད་ལྟ་ང་ཚོ་ངག་དབང་བསྟན་འཛིན་ལགས་ཡིན་པ་ཡོད་ཚེ། ད་འདི་ནང་བཞིན་དྲི་བ་བཏང་ཚར་བའི་རྗེས་ལ་མར་ཕྱིན་གཅིན་པ་བཏང་ག་མ་ཕེབས་པ་བྱས། ཁྲིད་ནང་བཞིན་ད་ག་རང་བཞུགས། མ་རེད་ན་ད་ལྟ་ནང་བཞིན་བཀའ་འདྲི་གནང་བཞག་ན་ང་ཚོ་ར་འཕྲོད་ཡ་འདུག་བ། དྲི་བ་བཏང་འདྲ་ཕར་ཕྱིན་ཀོ་ཕི་རེ་འཐུང་བསྡད་པ་ཡིན་ན་ཁོ་ཁྱད་མཚར་ཤོས་རེད། སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། བླ་མ་དགེ་བཤེས་མི་མང་ཚང་མ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་རིང་ང་མང་པོ་དེ་ཞུ་ཡས་མེད། མ་ཎི་སྐོར་ལ་ཅིག་འགྲེལ་ཅིག་སྐྱོན་རོགས་གནང་ཞུ་ཡི་ཡིན། མ་ཎི་དེ་ད་ཆེ་ཆུང་ཚང་མས་ཀྱི་ཁྲག་ང་ལག་པ་ལ་ཁུར་ནས་མ་ཎི་དྲན་གྱི་ཡོད་རེད། སྒོམ་སྟངས་ཀྱི་སྐོར་ལ་དེ་ག་སུ་ཅིག་ཧ་གོ་གི་ཚོ་ཅིག་ཧ་གོ་གི་ཡོད་ཀྱི་མ་རེད་བསམ་གྱི་འདུག་དེའི་སྐོར་ལ་ཚོ་གཅིག་གི་སྒོམ་སྟངས་སྐོར་ལ་ཕྱག་སྟོང་དང་པོ་བཏོན་གང་། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོའི་སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་གང་ལ་གང་འདུལ་དེ་ལ་བསྟེན་འདོད་མེད། དེ་འདྲའི་འགྲེལ་རྒྱབ་ཀྱི་རིགས་གཅིག་དང་། ཡང་རིགས་གཅིག་གིས་བདག་སོགས་མཁའ་ཁྱབ་སེམས་ཅན་རྩེ་གཙུག་པད་དཀར་ཟླ་བའི་གདན་ཁྲི་ལ་འཕགས་མཆོག་སྤྱན་རས་གཟིགས་དཀར་གསལ་འོད་ཟེར་ལྔ་ལྡན་འཁྲུངས་ཟེར། དེའི་སྐོར་ལ་འགྲེལ་རྒྱབ་མཁན་གྱི་གཉིས་གསུང་གི་འདུག་དེའི་སྐོར་ལ་ཁ་གསལ་བོ་ཅིག་འགྲེལ་ཅིག་སྐྱོན་རོགས་གནང་ཞེས་ཞུས་ཡིན། དེ་ནས་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་དམ་བཅའ་བཞིའི་སྐོར་ལ་ཅིག་དཔེ་བཀའ་སློབ་གནང་གི་འདུག་དེའི་སྐོར་ལ་དམ་བཅའ་དང་པོ་དང་གཉིས་པ་གསུམ་པ་བཞི་པ་ཐོག་ལ་ཁ་གསལ་བོ་བྱས་ནས་ཅིག་འགྲེལ་ཅིག་སྐྱོན་རོགས་གནང་ཞེས་ཞུས་ཡིན། ཐུགས་རྗེ་གནང་། ད་དང་པོ་ད་ག་རེ། མ་ཎི་མ་གསུངས་པའི་གོང་ལ་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཅིག་བགྲང་ཚུལ་གཅིག་དང་། ཨ་ནི་གཞི་མ་གྱི་བགྲང་ཚུལ་གཉིས་འདུག་དེ་གཉིས་ལ་ཁྱད་པར་ཡོད་རེད། གཅིག་པ་གཅིག་རྐྱང་ཡིན་ས་རེད་བ། གཙོ་བོ་དེ་ཨ་ནི་མ་ཎི་དེ་སྤྱན་རས་གཟིགས་ཀྱི་ཨ་ནི་མཚན་སྔགས་ཆགས་ཀྱི་ཡོད་རེད། ཁོ་གཙོ་བོ་དེ་ཨ་ནི་སོ་སོ་གི་དང་པོ་གང་སྒྲུབ་བྱེད་ཀྱི་ལྷ་དེ་ལ་གསོལ་བ་བཏབ། དེ་གི་མཚན་སྔགས་བགྲང་གི་ཡོད་རེད། ད་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡི་གེ་འབྲུ་དྲུག་དེ་གི་ཨོཾ་ཞེས་པའི་ཚིག་དེ་གི་ལ་ཡི་གེ་གསུམ་ཡོད་རེད། ཨ་ཨུ་མ་གསུམ། དེ་ག་རེ་མཚོན་གྱི་ཡོད་རེད་ལབ་ན། ལུས་ངག་ཡིད་གསུམ་དེ་མཚོན་གྱི་ཡོད་རེད། ཨ་ནི་སོ་སོ་གི་ད་ལྟ་ལུས། ཨ་ནི་སྡུག་བདེན་གྱི་ལུས་དེ་ཨ་ནི་སེམས། ཡིད་གསུམ་དེ་མ་འོངས་པ་ཅི་རེད་སོ་སོ་གི་ཐོབ་བྱར་གྱུར་པའི་ཨ་ནི་ད་སྦྱང་གཞི་ཟེར་དགོས་མ་རེད། སྦྱང་གཞི་སོ་སོ་གི་ལུས་ངག་ཡིད་གསུམ་དེ་མ་འོངས་པ་སྦྱངས་པའི་འབྲས་བུ། ཨ་ནི་སངས་རྒྱས་ཀྱི་ཨ་ནི་སྐུ་གསུམ། ཨ་ནི་ལུས་ངག་ཡིད་གསུམ་སྐུ་གསུང་ཐུགས་ཀྱི་ཨ་ནི་ཡོན་ཏན་ལ་ཨ་ནི་ཐོབ་ཡས་ཀྱི་ཨ་ནི་ཅིག་བྱ་དགོས་ར། ད་ཨོཾ་མ་ཎི་པདྨེ་ཧཱུྃ། ད་གཙོ་བོ་འགའ་ཤས་ནང་ལ་ཨ་ནི་རེ་རེ་རེ་ཨ་ནི་པདྨ་ནོར་བུ་ཟེར་ཏེ་རྡོག་རྡོག་བྱས་ན་པདྨ་ནོར་བུ་དེ་འདྲའི་ཚིག་འགྲེལ་བྱས་ན་ཁོ་དེ་འདྲ་དེ་འདྲ་འདུག་ད་རྡོག་རྡོག་ཞུས་པ་ཡིན་ན་མ་ཎི་འབྲུ་དྲུག་གིས་ཨ་ནི་འགྲོ་བ་རིགས་དྲུག་གི་ལས་ཉོན་གྱིས་བསྐྱེད་པའི་འགྲོ་བ་རིགས་དྲུག་གི་ཕར་བཀག་ནས། ཨ་ནི་མ་འོངས་པ། ཨ་ནི་སོ་སོ་ཨ་ནི་སྦྱངས་པའི་འབྲས་བུ་ཨ་ནི་སངས་རྒྱས་ཀྱི་ཨ་ནི་གོ་འཕང་ཐོབ་པ་དེ་བསྟན་དགོས་རེད། རྡོག་རྡོག་རེ་ཞུས་པ་ཡིན་ན་རེད་བ། འགྲོ་བ་མ་ཎི་འབྲུ་དྲུག་གིས་འགྲོ་བ་རིགས་དྲུག་ཡོད་རེད། འགྲོ་བ་རིགས་དྲུག་གི་ལས་ཉོན་གྱིས་བསྐྱེད་པའི་འགྲོ་བ་རིགས་དྲུག་གི་སྐྱེ་བ་དེ་བཀག་ནས་མ་འོངས་པ་ལ་སོ་སོ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་བསྟན་གྱི་ཡོད་རེད་ད། ཨ་ནི་ཨ་ལས་དེ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ། སྐྱབས་མགོན་རིན་པོ་ཆེ་ད་ག་དུས་གསུང་གི་ཡོད་རེད། ང་ཚོ་ཨ་ནི་མི་ཡིན་པའི་ཆ་ནས་ད་ཅིག་གི་སེམས་མི་ཡིན་པའི་ཆ་ནས་གང་ག་ཨ་ནི་འགྲོ་བ་གཅིག་གྱུར་གྱི་ཨ་ནི་འདུ་ཤེས་འཛིན་དགོས་རེད་ཟེར་བ། ང་ག་དུས་ཡིན་ན་ངའི་བླ་མ་ཡིན་ཞུ་ཡིན་དྲན་གྱི་མི་འདུག་ང་འཛམ་བུ་གླིང་ལ་མི་འབོར་ཨ་ནི་ཐེར་འབུམ་ག་ཚོད་ཡོད་ན་དེ་ངའི་མི་གཅིག་ཡིན་དྲན་ནས་འགྲོ་བ་གཅིག་གྱུར་གྱི་ཨ་ནི་འདུ་ཤེས་བརྩི་དགོས་རེད་ལབ་ཡ་གཅིག་རེད། ང་ཚོ་དེ་ད་ལྟ་ནི་སེམས་ཅན་དང་འབྲེལ་བ་ཡོད་པ་དེ་ཆགས་ཀྱི་འདུག་བཞིན་དུ། ཨ་ནི་ནང་པ་སངས་རྒྱས་པ་ཡིན་པའི་ཨ་ནི་ག་ས་ཆོས་ལུགས་ཆོས་པ་ཅིག་ཡིན་པའི་ངོས་ནས་ཨ་ནི་ཆོས་ལུགས་ཕན་ཚུན་གྱི་ཨ་ནི་མཐུན་སྒྲིལ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཟེར་གཅིག་རེད་བ། ད་ཆོས་ལུགས་ཕན་ཚུན་གྱི་མཐུན་སྒྲིལ། ཨ་ནི་བོད་པ་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་ཡང་ཨ་ནི་བདག་སྐྱོང་གནང་ཡ་དེ་ཨ་ནི་གལ་ཆེན་པོ་རེད། ད་ང་འདི་སྐོར་ནས་ཨ་ནི་སོ་སོ་གི་བསམ་ཚུལ་ཅིག་ཞུ་ཆོག་པ་ཅིག་རེད་བ། ང་རང་ག་འདྲས་བསམ་ཟེར་ན་ང་འདི་པར་སླེབས་ནས་ཞེ་དྲག་ཆགས་ཀྱི་མེད་རེད། ཟླ་ལྔ་དྲུག་ཅིག་མ་གཏོགས་འགྲོ་གི་མེད། ཨ་རིའི་ལུང་པར་སླེབས་དུས་ང་ཚོ་བུ་ཕྲུག་དེ་ཚོ་ཨ་ནི་ཅིག་བོད་སྐད་མི་ཤེས་མཁན་མང་པོ་ཅིག་འདུག་དངོས་གནས་སྐྱབས་མགོན་རིན་པོ་ཆེ་དང་པོ་རྒྱ་གར་ལ་ཆོས་ཞུགས་གནང་ནས་ཨ་ནི་ནེ་རུ་གིས་ང་ཚོ་བུ་ཕྲུག་དེ་ཚོ་ཨ་ནི་རྒྱ་གར་གྱི་སློབ་གྲྭ་ནང་ལ་བཅུག་ན་ཨ་ནི་བཅུག་ཆོག་རེད་གསུངས་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཅིག་ཨ་ནི་ང་ཚོ་བོད་པ་རང་གི་ཨ་ནི་སློབ་གྲྭ་ཟུར་དུ་བཙུགས་དགོས་ཡ་ཞུ་ཡས་དེ་ཚོ་དངོས་གནས་མ་འོངས་སྔོན་གཟིགས་རང་རེད་དྲན་གྱི་འདུག་རེད་བ། དེ་མ་ཡིན་པ་བྱས་དེ་དུས་ང་ཚོ་སློབ་ཕྲུག་གང་ཡིན་པ་དེ་རྒྱ་གར་གྱི་སློབ་ཕྲུག་ནང་བཏང་བཞག་ན་ང་ཚོ་ཕལ་ཆེར་ད་ལྟ་རྒྱ་གར་ལུང་པ་ནང་ལ་ཕལ་ཆེར་མི་ཕྱེད་ཀ་དེ་བོད་སྐད་རྒྱག་མི་ཤེས་མཁན་ཆགས་བསྡད་ཡག་གི་ཉེན་ཁ་ཚ་པོ་འདུག་རེད་བ། ཡིན་ཙང་ང་རང་གིས་ད་ཅིག་སོ་སོ་འཚོ་བ་ཐོག་ནས་ཁྱེད་རང་ཚོ་རྒན་རྒོན་མང་པོ་ཅིག་འདུག་བ། སོ་སོ་ད་གང་ག་ཨ་ནི་པཱ་ལགས་ཨ་མ་དང་དེ་འདྲ་ཡིན་དུས་སོ་སོ་བུ་ཕྲུག་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་དང་པོ་ཐུགས་བསམ་ཆེན་པོ་བཞེས་བཞག་པ་དེ་ལ་ང་ཚོ་ཨ་ནི་ཅིག་ང་ཚོ་སྐད་ཡིག་དེ་གལ་ཆེན་པོ་དང་ཨ་ནི་སྐད་དང་ཡི་གེ་དེ་གལ་ཆེན་པོ་དེ་གང་གི་བརྩི་དགོས་ཡ་དེ་གལ་ཆེན་པོ་ཆགས་ཏེ་ང་ཚོ་འདི་བ་ལ་ཡོང་ཡས་ཁོ་རང་ཨ་ནི་ཅིག་སོ་སོ་ལུང་པ་ཤོར་ཨ་ནི་སླེབས་བསྡད་ཡིན་ཙང་ང་ཚོ་གི་དེ་མ་འོངས་པ་ལ་མ་བརྗེད་ཡ་བྱས་ནས་ཅིག་ད་ལྟ་འདི་བ་ལ་ད་སློབ་གྲྭ་དེ་ཚོ་ཚུགས་ནས་ཡག་པོ་བྱུང་བསྡད་དེ་ཡིན་ན་ཡང་ཡར་རྒྱས་ལ་མཐའ་མེད་ཙང་ང་ཚོ་བོད་ཡིག་དང་བོད་སྐད་དེ་ཚོ་ཨ་ནི་ཡར་རྒྱས་བཏང་ཡིན་དེ་དེ་གལ་ཆེན་པོ་ཅིག་ཡིན་ས་རེད་བསམ། ང་དེ་ང་རང་གི་ཡང་ཨ་ནི་སེམས་པའི་ག་ཚོད་ང་རང་གི་ཚོར་བ་དེ་ཞུས་པ་ཡིན་ར། ཡང་ཞུ་ནོར་བྱུང་བ་ཡིན་ན་དགོངས་པ་མ་ཚོམས་ཞུ་ཡ་ཡིན། གོང་ས་མཆོག་དང་མི་མང་ཚང་མ་ལ་གུས་འདུད་དངོས།